རོང་ཟོམ་ནང་ཆོས་བརྙན་འཕྲིན་གྱི་དེ་ནས་གཟའ་འཛིན་གནང་མཁན་ཚང་མ་ལ་དེ་རིང་ཡང་བསྐྱར་འདི་ནས་དེ་ནས་འཚམས་འདྲི་གི་བཀྲ་ཤིས་བདེ་ལེགས་དང་མཉམ་དུ། དེ་ནས་ང་ཚོ་ཁ་ཉིན་ད་སྐབས་སྔ་མ་ལ་དེ་གི་འཆད་ཁྲིད་ཞུ་བཞིན་པ་གི་དེ་ནས་དམ་ཆོས་རིན་པོ་ཆེ་བརྟག་པའི་མདོ་གི་ཨ་ནི་ཕལ་ཆེར་ཚན་པ་21་22་ཤིག་གི་མཚམས་ནས་མར་ཞུ་གི་ཡིན། ད་དེ་ཞུ་ཡ་ལ་ཐོག་མར་དེ་ནས་ད་ཐེངས་སྤྱིར་བཏང་གི་ཞུ་བཞིན་པ་འདི་དེ་ནས་སློབ་དཔོན་ཆེན་པོ་ཧུའེ་ནན་དེ་ཉིད། ད་ཁོང་དེ་ནས་གཙོ་བོ་དེ་དེ་གི་རྟོགས་པ་མཐོ། གྲུབ་པ་བརྙེས། དེ་ནས་གཞན་དོན་གྱི་གདུལ་བྱ་སྐྱོང་བའི་སྐབས་སུ། དེ་ནས་ཁོང་གི་སློབ་མ་བསྐྱངས་པ་དང་། སློབ་མ་བྱེ་བྲག་པ་དང་འབྲེལ་བའི་ཅིག་གཏམ་རྒྱུད་དང་ལོ་རྒྱུས་ཀྱི་ཕྱོགས་དེ་ཕྱོགས་གཅིག་ཏུ་ཟིན་བྲིས་སུ་བཀོད་ཡག་པོ་ལེའུ་གཅིག་རེད་དེ་ཡོད་རེད། དེ་ལྟ་བུའི་ལེའུ་དེ་གི་ད་ནང་ནས་དེ་རིང་ཚན་པ་16་པ། ད་འདི་ཚན་པ་ལ་དགོས་པ་དེ་གུས་པ་རང་ཉིད་ཀྱིས་སྔ་མོ་ད་གཞུང་དེ་བོད་ཡིག་ལ་བསྒྱུར་བའི་སྐབས་སུ་ད་ས་བཅད་ཀྱི་ཚུལ་དུ་དེ་ནས་བྲིས་བཞག་པ་ཞིག་རེད་མ་གཏོགས་གཞུང་ཁོ་རང་གི་ནང་ན་འདི་ལྟར་དུ་དེ་དུམ་བུ་ལ་བགོས་ནས་དམིགས་བསལ་གྱི་གསུངས་བཞག་པ་དེ་འདྲ་ཡོད་མ་རེད། བསམ་གཏན་མཁན་པོ་ཧུའེ་རང་སློབ་དཔོན་དང་མཇལ་བ་ཟེར། ད་ཧུའེ་རིང་ཁྲན་ཧྲི་ཟེར་འོང་དུས་ད་དེ་རྒྱ་ནག་ལ་ཧ་ཅང་གི་དེ་གི་སྐད་གྲགས་ཆེ་བའི་བསམ་གཏན་གྱི་སློབ་དཔོན་ཅིག་ཆགས་བསྡད་ཡོད་རེད། དེ་ནས་ཧུའེ་རང་དེ་ཐ་མ་དེ་ལ་དེ་ནས་ད་ལྟ་ང་ཚོ་ད་ཞུ་བཞིན་པ་གི་སློབ་དཔོན་ཆེན་པོ་དེ་ནས་ཧུའེ་ནན་གྱི་སློབ་མ་ཆགས་སོང་བ་ཞིག་རེད། ད་དེ་དཔེར་ན་ང་ཚོ་ད་བོད་གངས་རི་གི་ལྗོངས་ལ་ཡང་དེ་ནས་རྗེ་བདག་ཉིད་ཆེན་པོ་ལྟ་བུ་ལ་མཚོན་ན། དེ་ནས་སློབ་མ་དམིགས་བསལ་གྱི་དཔེར་ན་མཁས་གྲུབ་རྗེ་དང་རྒྱལ་ཚབ་རྗེ་ལྟ་བུ་ཡིན་ན་དང་པོ་བོད་ཡུལ་དུ་བཞུགས་པའི་སྐྱེས་བུ་དམ་པ་གཞན་དང་གཞན་ལ་བརྟེན་ནས་ནི་སྤྱིར་བཏང་གི་མཁས་པ་ཡིན་པ་དེ་མཐར་དེ་ནས་ཡང་ཅིག་ལས་དང་སྨོན་ལམ་གྱི་སྟོབས་ཀྱིས་དེ་ནས་རྗེ་བདག་ཉིད་ཆེན་པོ་ལ་མི་ལྡོག་པའི་དད་པ་ཐོབ་བཞག་པ་འདྲ་བོ་དང་། དེ་བཞིན་དུ་མཉམ་མེད་སྒམ་པོ་པ་དང་ཕག་གྲུ་རྡོ་རྗེ་རྒྱལ་པོ་ལྟ་བུ་ཡང་དང་པོ་ཡང་ཅིག་དེ་གི་ཆོས་བརྒྱུད་གཞན་དང་གཞན་ལས་བསླབས་ནས་ཐ་མ་དེ་ལ་རང་གི་ཚེ་རབས་ལས་ཀྱི་བླ་མ་དང་འཕྲད་པ་དེ་འདྲའི་གི་ལོ་རྒྱུས་ཡོད་རེད་པ། དཔེར་ན་མཉམ་མེད་སྒམ་པོ་པ་ཡིན་ན་དང་པོ་བཀའ་གདམས་པ་རེད། དེ་ནས་རྗེ་བཙུན་མི་ལ་སློབ་མ་ཆགས་པ་རེད། དེ་བཞིན་དུ་ནི་ཕག་གྲུ་རྡོ་རྗེ་རྒྱལ་པོ་ཡིན་ན་དང་པོ་ས་སྐྱ་པ་ཟེར་ན་འདྲ། ས་སྐྱ་གི་དེ་ད་ཆོས་ཉམས་སུ་བླངས། མཐར་དེ་མཉམ་མེད་སྒམ་པོ་པ་ལ་མཇལ་ནས་དེ་ནས་ཕྱག་རྒྱ་ཆེན་པོ་གི་ད་ཆོས་ཉམས་སུ་བླངས་དེ་འདྲའི་རེད་དེ་ཡོད་རེད། དེ་ནང་བཞིན་བསམ་གཏན་མཁན་པོ་ཧུའེ་རང་ཁྲན་ཧྲི་ཟེར་བ་དེ་ཡང་ནི་ད་ཅིག་ཡོངས་གྲགས་ཀྱི་དེ་གི་སྔ་ཕྱི་ནས་ཅིག་དེ་གི་ད་ཅིག་མཚན་སྙན་གྲགས་ཡོད་པའི་དེ་འདྲའི་གི་དགེ་བའི་བཤེས་གཉེན་ཞིག་ཆགས་བསྡད་ཡོད་ས་རེད། དེའི་རྗེས་སུ་དེ་ནི་སློབ་དཔོན་ཆེན་པོ་བཟོད་པ་རྒྱལ་མ་རེད། ཧུའེ་ནན་དང་མཇལ་བ་བོ་དེ་འདྲ་ཞིག་རེད། དེ་ཡང་བསམ་གཏན་མཁན་པོ་ཧུའེ་རང་ནི་ཡུལ་ཅིན་ཀྲུའུ་ཞེས་པ་ཡི་ད་ལྟ་གི་སྐབས་སུ་ཡིན་ན་ནི་དེ་གི་དེ། ད་དེ་གི་ས་ཁུལ་དང་དེ་གང་ཡིན་པ་དེ་ཚོ་ཡང་དེ་ལ་འདུག་པ་དེ་རེད། རུས་དེ་གི་ཏུའུ་ཞེས་པའི་དེ་ནི་གཅིག་ཧྲན་ཞི་གི་ད་ལྟ་ཡིན་ན་ཧྲན་ཞི་གི་ཕྱོགས་རེད། དེ་གི་ཏུའུ་ཞེས་པའི་ཁྱིམ་རྒྱུད་དུ་བྱུང་བ་ཅིག་ཡིན་ཞིང་། ཐོག་མར་རི་བོ་ཀའོ་ཧྲན་ཟེར་བ་དེ་ལ་རྒྱལ་པོའི་དབུ་བླ་ཡིན་པས་ད་རྒྱལ་པོ་གི་དབུ་བླ་ཟེར་དུས་ང་ཚོ་ཡིན་ན་དཔེ་རྩ་ཆེན་པོ་བརྩི་གི་རེད་བ། ད་དེང་སང་ཡིན་ན་མི་སྣ་སྐད་གྲགས་ཆེན་པོ་དེ་ཚོ་གི་བླ་མ་བྱེད་དགོས་ངེས་ཡིན་ན་ཡང་ཅིག་སྤྱི་ཚོགས་ཀྱི་ཐོག་ལ་ཅིག་གོ་གནས་དང་མཚན་སྙན་དང་ཆེ་མཐོང་དང་ད་ཡོན་ཏན་དང་ཚང་མ་གི་ཆ་ནས་ཡང་ཅིག་མ་འདྲ་བ་ཞིག་མིན་ན་ཁོང་ཚོ་གི་བླ་མ་ཞིག་ཡིན་པར་ཁས་ལེན་བྱེད་རོགས་བྱེད་ཀྱི་མ་རེད་པ། མི་ཟེར་བ་དེ། དེ་འདྲ་ཡིན་དུས་རྒྱལ་པོའི་དབུ་བླ་ཡིན་པའི་དེ་ནི་སློབ་དཔོན་ཨན་གྱི་མཚན་ཅན་ཞིག་གི་ཞབས་ལ་གཏུགས་པ་ལས་ཟེར། ད་མཚན་ལ་ཨན་ཟེར་བ་ཞིག་ཡིན་ས་རེད། ཨན་གྱིས་ཡུལ་ཚའོ་ཤིས་སུ་རྒྱལ་རབས་དྲུག་པ་མཇལ་དུ་གཏོང་གནང་མཛད་པ་ལྟར་ཟེར། ད་ཡུལ་ཚའོ་ཤིས་ཟེར་བ་དེ་ད་ལྟ་རྒྱལ་རབས་དྲུག་པ་སློབ་དཔོན་ཧུའེ་ནན་གྱི་གདན་ས་གི་མིང་རེད། དཔེར་ན་ང་ཚོ་ད་བསམ་ཡས་པ་ཟེར་བ་འདྲ་བོ་དང་ཅིག་བོ་དོང་པ་ཟེར་བ་འདྲ། ས་སྐྱ་པ་ཟེར་བ་མང་ཆེ་བ་དེ་ས་ཆ་དང་འབྲེལ་བའི་ཐོག་ནས་མིང་ཡོང་བསྡད་པ་ཞིག་ཡོད་རེད་པ། དཔེ་དེ་འདྲ་བོ་ཞིག་ད་འདི་འདྲ་བོ་ཡིན་ན་ཡང་གཙོ་བོ་དེ་དེ་ནི་ཚའོ་ཤི་གི་ཡུལ་དེ་ན་ད་བཞུགས་ཡོད་པའི་རྒྱུ་མཚན་གྱིས་ཡུལ་ཚའོ་ཤི་སུ་དེ་བཞུགས་པའི་དེ་ནི་རྒྱལ་རབས་དྲུག་པ་ མཇལ་དུ་བཏང་གནང་མཛད་པ་རེད། དེ་ནས་དཔེ་རང་སློབ་དཔོན་གྱི་དྲུང་དུ་དེ་ལྟར་བྱས་ནས་ཡོང་བ་རེད། ཡང་དཔེ་རང་དཔེ་ནང་གི་དྲུང་དུ་འབྱོར་ཏེ་ཕྱག་ཕུལ་བ་ན་སློབ་དཔོན་གྱིས་ཅི་ཞིག་སླེབས་སོང་ཞེས། ད་འདི་ཅི་ཞིག་སླེབས་སོང་ཟེར་ཡིན་ན་ག་བ་ནས་སླེབས་སོང་གསུང་གི་ཡོད་ས་རེད་གོ། ད་ཡིན་ན་ཡང་དེ་གི་ད་དེ་ཅི་ཞིག་སླེབས་སོང་ཟེར་བ་འདྲ་བོ་དེ་འདྲ་ཞིག་ལ་བསྒྱུར་བཞག་འདུག་ད་དེ་ཚིག་དེ་ཚོ་དང་ཧ་ཅང་ཆུང་ཆུང་རེད། གནའ་སྔ་མོ་གི་ཡི་གེ་རེད་བ། དེ་འདྲ་འདི་སྔ་ཆོས་འདི་བསྒྱུར་བའི་སྐབས་སུ་ཡང་བཀའ་མོལ་དེ་ཚོ་ཚང་མ་ཧ་ཅང་ཐུང་ཐུང་རེད། ད་བོད་ཡིག་ལ་བསྒྱུར་འོང་དུས་ཡིག་ཕྲེང་གཉིས་ལྷག་ཞིག་ཡོད་རེད། གང་གི་དེ་ལ་ཡིག་ཕྲེང་གཅིག་ཀྱང་ཡོད་གི་མ་རེད། ད་དེ་ཡང་བསྒྱུར་བ་དེ་དཔེ་དེབ་མང་པོ་བསྣན་བཞག་པ་རེད་ཟེར་ན་དེ་ཡང་མ་རེད། ད་བོད་ཡིག་ལ་སྔོན་འཇུག་རྗེས་འཇུག་ཡང་འཇུག་མང་པོ་ཡོང་ཡོད་དེ་དེའི་རྒྱུ་མཚན་ཡང་རེད། ད་གང་ལྟར་ཡང་ཅི་ཞིག་སླེབས་སོང་ཟེར་བ་དེ་སླེབས་གཅིག་པུ་ལ་རྒྱ་ཡིག་གི་ཡི་གེ་གསུམ་གྱི་ས་ཆ་དེ་ཡི་གེ་མ་རེད། ད་ཚེག་ཁྱིམ་ལྟ་བུ་གཅིག་གསུམ་གྱི་དེ་གི་ད་ས་ཆ་དེ་གསུམ་དེ་ཡོད་རེད། ད་འདི་ཚོ་ཅི་དང་རེད། དེ་འདྲ་ཡིན་དུས་འདི་ཅི་ཞིག་སླེབས་སོང་གསུང་བ་ན་དེ་གི་དེ། འོ་ཡ། དེ་ད་ཅི་ཞིག་སླེབས་སོང་ཅེས་པ་ད་深处来ཟེར་ཏེ་ད་འདི་ཡིན་གྱི་དེ་དེ་ག་བ་ནས་སླེབས་ཡོང་ཡིན་ཟེར་བ་འདྲ་བོ་ད་དོན་གི་དེ་རེད་འདུག་བ། དེ་འདྲའི་རེད། ད་དེ་དེ་གི་སྐབས་དེར་ཡང་མཚམས་མཚམས་ཚིག་ཐད་ཀར་གོ་བ་བླངས་ནས་བསྒྱུར་བཞག་པ་འདྲ་བོ་ཅིག་དང་ཡང་ཞིབ་ཏུ་ལྟ་ཡོང་གི་ཁྱེར་འོང་དུས་ཁོ་རང་དོན་གྱི་ཕར་གོ་བདེ་བོ་བྱས་ནས་བསྒྱུར་བཞག་པ་ཡིན་ན་ག་བ་ནས་སླེབས་སོང་ཟེར་བ་འདྲ་བོ་རེད། ད་སྐབས་དེར་སྤྱིར་བཏང་གི་བསྒྱུར་བའི་སྐབས་སུ་ཡང་ནམ་རྒྱུན་གྱི་དེ་གི་བོད་ཀྱི་བླ་མ་རྣམས་ཀྱི་རྣམ་ཐར་གྱི་ནང་ན་ཡང་གྲུབ་ཐོབ་དེ་ཚོ་གཅིག་གིས་གཅིག་ཕར་ལ་མཇལ་འཕྲད་གནང་སྟངས་དང་། དེ་འདྲའི་གི་རྣལ་འབྱོར་བ་རྣམས་ཀྱིས་དེ་གི་ནམ་རྒྱུན་གྱི་བཀའ་མོལ་གནང་སྟངས་དང་། ཁྱད་པར་དུ་རྒྱ་ནག་རང་གིས་བཟོས་པའི་ད་ལྷག་ད་དཔེ་ནང་གི་རྣམ་ཐར་གྱི་དེ་གི་ཟིན་བྲིས་ཀྱི་ཚུལ་དུ་བཟོས་བཞག་པ་དེ་འདྲའི་གི་གློག་བརྙན་ཡོད་རེད། འོ་དེ་ཚོ་ལ་ཡང་སྤྱིར་བཏང་གི་གང་ལ་གང་འཚམ་ཅིག་དེ་གི་ལྟ་ནས་འོ་ད་དེ་འདྲ་བྱས་པ་རེད། དེ་འདྲ་ཡིན་དུས་ད་དེ་གི་ཅི་ཞིག་སླེབས་སོང་གསུངས་པ་རེད། ད་དེ་གི་རི་བོ་ཀའོ་ཧྲན་ནས་ཡིན་གསུངས་འདུག་བ། ད་དེ་འདི་གི་ག་བ་ནས་ཡོང་ཡིན་ཟེར་ན་ད་ཀའོ་ཧྲན་ནས་ཡོང་ཡིན་ལ། ཡང་སློབ་དཔོན་གྱིས་དབུལ་པོ་ཅི་ཞིག་ཟེར། ད་དེ་གི་ག་འདྲ་བྱས་ནས་ཡོང་རེད། ཡོང་རྒྱུའི་དངོས་པོ་ཅི་ཞིག་ཅི་འདྲ་བྱས་ནས་ཡོང་རེད་གསུངས། ད་དེ་གསུང་གི་ཡོད་རེད། ཡིན་ན་ཚིག་རྡོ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 ག་འདྲ་བོ་ཅིག་བྱས་ཏེ་དེ་འདྲ་རེད། དཔེ་རང་ན་རེ་དངོས་པོ་ག་འདྲ་ཞིག་རེད་ཅེས་བརྗོད་པ་ཡང་མ་འགྲིག་པ་ཞིག་ཏུ་འདུག་གོ་ཟེར། ད་དེ། ད་ཁྱེད་རང་གིས་ད་གི་ད་འདིའི་ཚིག་དེ་ལ་གོ་རྒྱུ་ཞིག་ཡོད་རེད། ག་རེ་ཟེར་དང་ད་ཕར་ལྟ་ས་ལ་ཅིག་དངོས་པོ་ག་བ་རེད་ག་རེ་རེད་ཟེར་ནས་ཁོ་རང་དེ་ལ་དཔྱད་པ་ཅིག་ཞུགས་ནས་དེ་ནས་ཅིག་ད་སྤྱིར་བཏང་གི་དཔེ་ནང་གི་མར་སོང་ཡ་དེ་ད་ཁྱོད་ཡོང་རྒྱུའི་དངོས་པོ་ཞིག་ཡོད་རེད་པས། ག་བ་ནས་ཡོང་སའི་ཡུལ་ཅིག་ཀྱང་དམིགས་སུ་ཡོད་རེད་པས་གསུངས་ནས། ད་དེ་གི་ཞབས་ཞུ་འགྲོ་འོང་མེད་པའི་རིག་པ་ལ་དེ་དང་གཉེན་པོ་མེད་ཀྱི་འཛིན་ཚུལ་ཤོག་གསུངས་པ་ནང་བཞིན་དེ་འགྲོ་འོང་མེད་པའི་ཆོས་ཉིད་ཅིག་མར་གསུང་གི་ཡོད་རེད། ཡིན་ན་ཡང་གསུང་ཡོང་དུས་ད་དེ་ལ་ཡང་དེ་གི་དེ་ང་ཚོ་ཡིན་ན་ཅིག་དེ་ཉམས་ཀྱི་ཤུན་པ་ཟེར་བ་ནང་བཞིན་ཅིག་རྟོག་ཚོགས་ཀྱི་ཤུན་པ་འདྲ་བོ་ཅིག་དང་ནི་དེ་ཚིག་དང་འདྲེས་ནས་སླེབས་ཡོང་དུས་ཅུང་ཟད་ཙམ་ཅིག་ཡང་ཅིག་དེ་ལ་གཉིས་སྣང་གི་དང་གཉིས་འཛིན་དང་ཅིག་མཚན་མ་དང་རེས་འཇོག་གི་དེ་གི་འཁྲི་བ་ཞིག་ཡོད་གི་ཡོད་རེད་ད། འོ་དེ་དེ་མེད་པ་མ་ཆགས་པ་ཡིན་ན་ཡང་དཀའ་ལས་ཡོད་པ་ཡིན་དུས་དེ་ནི་དཔེ་རང་གི་དངོས་པོ་ག་འདྲ་ཞིག་ཟེར་ནས་ཅིག་ཕར་དྲི་བ་ཅིག་གཏོང་ཡོང་བ་ཡང་དྲི་རྒྱུའི་ཆོས་ཅིག་ཀྱང་ཡོད་ལྟར་དེ་ཤེས་ནས་ཅིག་སྐད་ཆ་ཞིག་མར་གླེང་བསླངས་གནང་བ་དེ་ཡང་ཅིག་ཁྱད་མཚར་ཞིག་རེད་ད་གསུངས་བཞག་རེད། ད་དེ་རེད། དེ་དེ་ལ་གོ་རྒྱུ་དངོས་གནས་འདུག་བ། ད་ག་རེ་རེད་ཟེར་དང་ད་ནི་དེ། རྗེ་ཀུན་མཁྱེན་ཀློང་ཆེན་རབ་འབྱམས་ཀྱིས་ཧ་ཧ་འདི་འདྲ་མཚར་ཆེ་དགོད་རེ་བྲོ་ཟེར་བ་འདྲ་བོ་དེ་འདྲ་བྱས་ནས་དེ་ནི་ཁྱེད་ཅག་ཅི་བྱ་ང་ནི་གང་ན་འདུག་སྔ་ཞོར་དུ་མེད་འདི་ལ་ཚེ་ཅི་བྱ་གསུངས་པ་ལྟ་བུའི་དེ་འདྲའི་སྒོ་ནས་ཅིག་གང་ཡང་ཅིག་འགྲོ་འོང་མེད་པ་ཞིག་ཚུལ་དུ་གསུང་གི་ཡོད་རེད་བ། དེ་འདྲ་ཡོད་དུས་ད་འདི་ན་འདི་འདྲ་ཞིག་འདུག་མི་འདུག་གི་སྐད་ཆ་ཁོ་རང་གླེང་ཡོང་བ་དེ་ཡང་ཁོ་རང་ཅིག་ད་དམིགས་པའི་གང་བཟུང་བདུད་ཀྱི་ནི་སྤྱོད་ཡུལ་ཡིན་ཞེས་མདོ་ལས་གསུངས་གསུངས་པ་སྔོན་གྱི་གོང་མ་རྣམས་ཀྱིས་དེ་འདྲ་ཞིག་རེད་གསུངས་བཞག་རེད། དེ་ནས་ད་དེ་གསུངས་དུས་དེ་ནས་ཡང་སློབ་དཔོན་གྱིས་མར་དྲི་བ་ཅིག་དྲིས་རེད། འོ་ན་ཁྱོད་ལ་ད་དུང་སྒོམ་རྒྱུ་དང་རྟོགས་རྒྱུ་དེ་འདྲ་ཞིག་འདུག་གས་གསུངས་རེད་ཨ། དེ་རེད། དེ་སྒོམ་རྒྱུ་རྟོགས་རྒྱུ་དེ་འདྲ་ཞིག་འདུག་གས་ལབ་དུས་ཁོ་ན་རེ། བསྒོམ་པ་དང་རྟོག་པ་མེད་པའང་མིན་མོད། དྲི་མས་ནི་གོས་སུ་མི་བཏུབ་པར་གདའ་ལ་གསུངས་རེད། ད་དེ་རེད། ད་སྒོམ་མེད་རྟོག་པ་མེད་ཟེར་ཡ་ཡོད་མ་རེད་ཟེར། གང་རེད་ཟེར་ན་ང་ཚོ་འདི་ཡོད་རེད། སེམས་ཀྱིས་བསྒོམ་པ་སྒོམ་པ་མིན། མི་སྒོམ་པ་ཡང་སྒོམ་པ་མིན། སྒོམ་པ་མིན། སྒོམ་དང་མི་སྒོམ་མཐའ་ལས་འདས། ཡིད་ལ་མི་རྟོག་ཕྱག་རྒྱ་ཆེ་ཟེར། ཕྱག་རྒྱ་ཆེན་པོའི་སྐབས་སུ་ཡང་དེ་འདྲའི་གི་ཅིག་སྒོམ་མི་སྒོམ་གྱི་རྩོལ་བ་མེད་རེད་ད། འཛིན་པའི་རྩོལ་བའི་ནད་སྤངས་ནས་གསུངས། དེ་རོང་ཟོམ་ཆེན་པོའི་གསུང་གི་ནང་ལ་དེ་འདྲའི་དྲངས་འདུག་པ། དེ་འདྲ་ཡིན་དུས་འཛིན་པ་དང་རྩོལ་བའི་ནད་ཚང་མ་ཡོངས་སུ་སྤངས་ཡོང་དུས། དེའི་སྐབས་སུ་ནི་ད་དེའི་ཅིག་དེ་གི་ད་རྫོགས་ཆེན་གྱི་སྐབས་སུ་ན་ད་དུང་ཤེས་བཞིན་ཆེན་པོའི་སྣོད་ཀྱིས་བཟུང་ནས་བཏང་སྙོམས་ཆེན་པོའི་ངང་ལ་གནས་པ་གསུངས་དུས། ད་ཅིག་སྒོམ་དང་རྟོག་པ་མེད་པ་སྒོམ་པའི་མཆོག་འོ་གསུངས་ནས། དེ་ནི་སྒོམ་དང་རྟོག་པ་མེད་པ་དེ་སྒོམ་དེ་སྒོམ་པའི་མཆོག་ཡིན་དུས། དེ་སྒོམ་དང་རྟོག་པ་མེད་པའང་མ་ཡིན་ནོ། ད་དེ་སྒོམ་རྒྱུ་ཅིག་ཡོད་མ་རེད་ཟེར་ན་ཡོད་རེད་ཟེར། ཡོད་མ་རེད་ཟེར་ན་ཡོད་རེད། ག་རེ་ཡོད་རེད་ཟེར་དང་ད་གཡེང་བ་མེད་པ་རེད། དེ་རེད། དེ་ནི་རྟོག་པ་མེད་པ་རེད་ཟེར་ན་མ་རེད། མ་རྟོགས་པ་དེ་གང་ཡང་མེད་རེད། འོ་ན་དེ་དབུ་མ་ངེས་ཤེས་སྒྲོན་མེ་གི་ནང་ལ་ཡང་བདེན་སྟོང་ཟེར་བ་དེ་དང་། དངོས་པོར་འཛིན་པ་འདི་ཐོག་མ་མེད་པ་ནས་འཆིང་ད་དེ། དེའི་དངོས་འཛིན་མཐའ་དག་ཡོངས་སུ་ཞིག་སོང་བ་མེད་པ་ལ་བདེན་མེད་ལབ་ཀྱི་ཡོད་རེད། མེད་ཅེས་སྣ་ལ་ཅི་ཞིག་མཚུངས་ཟེར་ནས། དེ་བདེན་པ་རྡུལ་ཙམ་ཡང་མ་གྲུབ་ན་མ་གྲུབ་པ་ལ་མེད་པ་རེད་གསུངས་ནས། གཏན་ཚིགས་མེད་དགག་གི་ཚུལ་དུ་ཕར་མེད་པར་དགག་པ་དེ་བརྗོད་རྒྱུ་དེ་ལ་ཅིག་དེ་གི་དེ་ཐེ་ཚོམ་གང་ཡང་དགོས་ཀྱི་མ་རེད། ཡིན་ན་ཡང་ནམ་ཞིག་ན་མེད་པ་ཉིད་ཀྱང་དེ་ནི་ད་གནས་ཀྱི་རེད་པས་ཟེར་ན། ད་དེ་གནས་ཀྱི་མ་རེད་གསུངས་ཡོད་རེད། ད་དེ་ལ་ལུང་ཡང་མང་པོ་དྲངས་ཡོད་རེད། དཔེར་ན་དཔེ་མཚོན་ཅིག་བཤད་པ་ཡིན་ན། རྒྱལ་སྲས་ཞི་བ་ལྷ་གིས་ཡང་ཅི་ཡང་མེད་ཅེས་གོམས་པས་ནི། དེ་ཡང་ཞི་གནས་སྤོང་བར་འགྱུར་གསུངས་པ་ལྟ་བུའི་ཚུལ་དུ་གསུངས་ཡོད་རེད། ད་དེ་རེད། དེ་འདྲ་ཡིན་དུས་འདི་སྐབས་སུ་ཧུའེ་རང་དེ་ཁོང་གི་སློབ་མ་ཁོང་དང་མཇལ་མཁན་རྣམས་ཀྱི་ནང་ནས་རྟོགས་པ་མཐོ་ཤོས་གྲས་ཤིག་རེད། ཧུའེ་རང་ཁྲན་ཧྲི་གིས་སྒོམ་པ་དང་རྟོག་པ་མེད་པའང་མ་ཡིན་ནོ། སྒོམ་པ་དང་རྟོག་པ་མེད་པ་རེད་པས་ཟེར་ན་དེ་མ་རེད། འོ་ན་དྲི་མས་ནི་གོས་སུ་མི་བཏུབ་པར་གདའ་ཟེར་ཡོང་དུས་ད་དེ་རེད། ག་རེ་ཟེར། མ་བཅོས་ཀློང་དུ་མ་ཡེངས་ངང་བསྒོམས་ན། དྲན་རྟོག་ཡུལ་ལ་འཇུག་པའང་ཆོས་ཉིད་ངང་། ཆེད་དུ་འགྱུར་བས་བཅོས་ན་ཆོས་ཉིད་ཀྱང་། མེ་ཏོག་མཁའ་ལྟར་ཡངས་ཀྱང་མཚན་མའི་གཟེབ། ཉིན་མཚན་བསྒོམས་པས་འདའ་ཡང་འཆིང་བཞིན་ཉིད་ཟེར། ཀུན་མཁྱེན་ཆོས་ཀྱི་རྒྱལ་པོ་ཀློང་ཆེན་རབ་འབྱམས་དེ་འདྲ་གསུངས་རེད་པ། དེ་འདྲ་ཡིན་དུས་ག་རེ་རེད་གསུངས་དུས། སྒོམ་པ་དང་རྟོག་པ་མེད་པ་མ་རེད། ཡིན་ནའང་དྲི་མས་ནི་གོས་སུ་མི་བཏུབ་པར་གདའ། དྲི་མ་ཟེར་བ་དེ་ཅི་མི་འདུག་ལ། འོ་ད་དེ་རེད། དྲི་མ་མི་འདུག་ད་དྲི་མ་མེད་ཚར་དེ་དཔེ་མི་སྲིད་པ་རེད། རྗེ་བཙུན་མི་ལ་རས་པས་ཀྱང་ནི་དེ་གི་ཆུ་བོ་རྒྱུན་གྱི་ཏིང་ངེ་འཛིན་ཟེར་ནས། དེ་ནི་མཉམ་བཞག་ཆུ་བོ་རྒྱུན་གྱི་ཏིང་ངེ་འཛིན་ལ་གནས་པ་ཟེར་འོང་དུས། དེའི་སྐབས་སུ་ད་ཅིག་མཉམ་རྗེས་དབྱེར་མེད་དང་། ཡང་ན་ཁོ་རང་གི་དེ་གི་ཕྱིའི་དངོས་པོ་གང་ཡང་མི་དགོས་པ་དེ་ལྟ་བུ་ཞིག་རང་གྲོལ་དུ་འགྲོ་གི་ཡོད་པ་དེ་རེད། དེའི་སྐབས་སུ་ད་དྲི་མས་གོས་སུ་མི་འདུག་གསུངས་རེད། དེ་སྒོམ་གྱི་རྟོགས་རྒྱུ་གང་ཡང་ཡོད་མ་རེད་ཟེར་ན་ཐ་མལ་དང་མི་འདྲ་བ་རེད་པ་ད། ཡིན་ན་ཡང་གཅིག་རྟོགས་རྒྱུ་སྒོམ་རྒྱུ་ཡོད་རེད་ཟེར་ན། དེ་གི་དེ་གི་ཞེན་པའི་རྩོལ་བའི་ནད་སྤངས་ནས་ཟེར་བ་དང་། དེ་གི་ད་ས་སྐྱ་པ་ཞེན་པ་བཞི་བྲལ་གྱི་ནང་ན་ཡང་འཛིན་པ་བྱུང་ན་ལྟ་བ་མིན་གསུངས་ཏེ། དེ་འཛིན་ཞེན་གང་ཡང་མེད་དུས། དེ་ནས་དེ་གི་ཉམས་ཀྱི་ཤུན་པ་དང་བྲལ་བ་གསུངས། མི་ཕམ་རིན་པོ་ཆེའི་གསུང་གི་ནང་དེ་འདྲ་ཡོད་པ་དེ་འདྲ་བོ་ཆགས་སོང་ཟེར། འོ་དེ་དེ་ནས་སློབ་དཔོན་གྱིས་དྲི་མས་མི་གོས་པ་འདི་ཉིད་ལ་སངས་རྒྱས་ཐམས་ཅད་ཀྱིས་དགོངས་ཤིང་གསུངས་པ་ཡིན་པས། ཁྱོད་དེ་འདྲར་གདའ་ན་ང་ཡང་དེ་ལྟ་བུར་འདུག་གསུངས། ད་ཁོང་གིས་ཐད་ཀར་མར་དབུགས་དབྱུང་ནས་ལུང་བསྟན་བཞག་པ་རེད། འོ་ད་དེ་ཅིག་དྲི་མས་གང་ཡང་མི་གོས་པར་གང་ཡང་རེད་པ་ད། ཁོ་རང་ཅིག་བཅོས་སུ་མེད་པ། དེ་གི་བཅོས་སུ་མེད་པའི་དགེ་བའི་ཕན་མ་བཏགས། བསྒྱུར་དུ་མེད་པའི་སྡིག་པའི་གནོད་མ་བསྐྱལ་ཟེར་བ་ཅིག་ཡོད། ཆོས་བརྒྱད་སྤང་བླང་འདས་པའི་ངང་ལ་དེ་ནི་དྲི་མ་གང་གིས་ཀྱང་མ་གོས་པ་ཡིན་ན། དེ་དྲི་མས་མ་གོས་པ་དེ་ད་བསམ་གྱིས་མི་ཁྱབ་པ་རེད། རྩ་ཆེན་པོ་རེད་གསུངས་རེད། འདི་སངས་རྒྱས་ཐམས་ཅད་ཀྱི་དགོངས་པ་དང་གསུངས་པ་དེ་དེ་འདྲ་རེད། ད་འདི་གསུངས་དེ་ཅི་ཞེ་ན་འདུས་པ་གི་གསུང་དེ་ཡིན་ཟེར། ད་སྐབས་དེར་དེ་འདྲའི་འདྲ་བོ་རེད། དེ་རྗེས་སུ་དེ་ཞེ་དྲག་འདྲ་ཞེ་དྲག་ཡང་བསྐྱར་ནི་གསུངས་ཡོད་མ་རེད། ད་དེ་རེད། ཁྱོད་དེ་འདྲར་གདའ་ན། དེ་ནི་ང་ཡང་དེ་ལྟ་བུར་འདུག་ཨོ་ད་ཁྱོད་དེ་འདྲ་ཡོད་ཡིན་ས་རེད། དེ་ང་ཡང་དེ་འདྲ་རེད། མདོ་གི་ནང་ལ་ཡང་སངས་རྒྱས་ཐམས་ཅད་ཀྱི་དགོངས་པར་འགྱུར། ཕྱོགས་བཅུའི་སངས་རྒྱས་དེ་དག་བྱིན་གྱིས་རློབ་པར་འགྱུར་ཟེར་བ་དང་དེ་ལྟ་བུ་ཡོད་རེད་བ། དེ་ཡང་ནུབ་ཀྱི་ཞིང་ཁམས་རྒྱ་གར་གྱི་པྲཛྙཱ་དྷ་ར་ཟེར་བ་ཅིག་ཡོད་ས་རེད། ད་དེ་ལུང་བསྟན་དུ་ད་ཁོང་རྒྱ་གར་གྱི་དེ་གི་དེ་པྲཛྙཱ་དྷ་ར་ཟེར་བའི་བླ་མ་ཞིག་གི་ལུང་བསྟན་ཅིག་ཡོད་རེད། པྲཛྙཱ་དྷ་ར་ཟེར་ན་ཕལ་ཆེར་ཤེས་རབ་འཛིན་པ་ཟེར་གི་ཡོད་རེད། ད་དངོས་ཡོད་ཀྱི་ཐོག་ནས་བླ་མ་སུ་ཡིན་ན་ཤེས་མ་སོང་ད། ཡིན་ན་ཁྱོད་ཀྱི་རྐང་འོག་ནས་གཏེར་ཞིག་བྱུང་སྟེ་གནམ་འོག་གི་སྐྱེ་བོ་རྣམས་མིག་འོག་ཏུ་བརྫིས་ནས་གསོད་པར་འགྱུར་ཞེས་པ་ཞིག་ཡོད་གསུངས། ད་ཁོང་ལ་རེད། ད་དེ་ལོ་རྒྱུས་ཅིག་ཡོད་ཡོད་རེད། དེ་གི་རྒྱ་གར་གྱི་དེ་གི་དེ་པྲཛྙཱ་དྷ་ར་ཟེར་རྒྱུ་ཁོང་ལ་ལུང་བསྟན་པ་ཞིག་ཡོད་རེད། དེའི་ལུང་བསྟན་དེའི་ནང་ལ་དེ་ནི་ད་དེའི་སྐོར་དེ་ཅིག་ཁ་ཉིན་ཁོང་ལ་ཕལ་ཆེར་འགྲོ་ས་ཡིན་གྱི་རེད། དེ་འདྲའི་ཞིག་ཡོད་རེད། དེའི་ལུང་བསྟན་དེའི་ནང་ལ་ཁྱོད་ཀྱི་རྐང་འོག་ནས་གཏེ་བོ་ཞིག་འབྱུང་གི་རེད་ཟེར་ད། དེ་ནས་ཁྱོད་ཟེར་བ་དེ་ད་ལྟ་དེ་དཔེ་རང་ཡིན་ས་རེད། ཁྱོད་རང་དཔེ་རང་གི་ད་དཔེར་ན་རྗེ་བཙུན་མི་ལ་ལ་ཡང་ཁྱོད་རང་ལ་ཉི་མ་དང་ཟླ་བ་ལྟ་བུའི་སྲས་གཉིས་ཡོང་གི་རེད་ཟེར་བ་ལྟ་བུ་དེ་འདྲ་ཞིག་ཡོད་པ་དེ་ནང་བཞིན་ཁྱོད་ཀྱི་རྐང་འོག་ཏུ་རྟ་གི་གཏེ་བོ་ཞིག་ཡོང་གི་རེད། དེའི་རྟ་གཏེ་བོ་དེས་གནམ་འོག་གི་སྐྱེ་བོ་ཐམས་ཅད་མིག་འོག་ཏུ་བརྫིས་ནས་གསོད་གི་རེད་གསུངས། ཕར་བལྟས་ན་དེ་སྡུག་ཅག་འདྲ་བོ་ཞིག་དོན་གྱི་ཐེ་མ་རེད་པ། དཔེར་ན་སྔན་ཆད་རྗེ་བཙུན་མི་ལ་རས་པས་ཡང་རས་ཆུང་པ་དང་ནི་དེ་ནི་མཉམ་མེད་སྒམ་པོ་པ་ལ་སོགས་པ་ལ་རྨི་ལམ་བརྟག་བཅུག་ཨེ་རེད་གོ། ད་ངས་ཡག་པོ་ཅིག་ཤེས་ཀྱི་འདུག་དེ་ཞི་བ་ཧོ་ལ་སོགས་པ། བ་དེའི་སྐབས་སུ་དེ་ནི་རས་ཆུང་པ་གི་རས་ཆུང་པ་མ་རེད་གོ། དེ་སྒམ་པོ་པ་དེ་གི་མི་མང་པོ་ཞེ་པོ་ཅིག་བསད་པ་དེ་གི་དེ་རྨི་ལམ་རྨིས་ནས་དེ་ནི་ཕྱི་ཉིན་ཡང་ད་ང་སྡིག་པོ་ཆེ་ཡིན་ས་རེད། ཁོང་ནི་མིག་མཆི་མས་བརླན་ནས་དེ་ནི་བླ་མ་ལ་གདམས་ངག་ང་རྨི་ལམ་ཡག་པོ་རྨིས་མ་སོང་། མི་ཚང་མ་བསད་རྒྱག་གི་ཡོང་མཁན་དེ་གསོད་མཁན་ཞིག་ཡིན་པ་དེ་འདྲ་བཤན་པ་ལྟ་བུའི་མི་གསོད་ཡིན་པ་དེ་འདྲའི་ཅིག་རྨི་ལམ་བཏང་སོང་སོང་དེ་ནི་ཁྱོད་རང་གི་འགྲོ་བ་སེམས་ཅན་མང་པོ་ཞིག་ལ་ཕན་ཐོགས་པ་དང་ནི་སྒྲོལ་བ་དང་འོ་དེ་འགྲོ་བའི་དོན་བྱེད་པའི་རྟགས་རེད། འགྲོ་བ་རྣམས་དེ་གི་འཁོར་བ་དང་ངན་སོང་གི་གནས་ལས་སྒྲོལ་བའི་རྟགས་རེད་གསུངས་ནས་དེ་ནི་གསུངས་རེད་པ། དཔེ་དེ་འདྲ་བོ་ཞིག་རེད། འདིའི་སྐབས་སུ་ཡང་ད་དེ་གི་རྟ་གི་རྨིག་པ་གི་གནམ་འོག་གི་སྐྱེ་བོ་ཐམས་པ་དེ་མིག་འོག་ཏུ་བརྫིས་ནས་དེ། གསོད་པ་ཅིག་ཡོང་གི་རེད་གསུངས་ནས་ད་དེ་གི་བདག་གི་ད་ལུང་བསྟན་རེད། དེ་ཁྱེད་རང་གི་སེམས་ལ་ཞོག་ཟེར། ད་དེ་ཁྱོད་རང་གི་སེམས་ལ་ཞོག་གསུངས། ཡིན་རྒྱུ་དེ་དེ་ནི་ཁྱོད་རང་སློབ་མ་ཁྱད་པར་བ་ཞིག་ཡོང་གི་རེད། དེ་ལ་བརྒྱུད་ནས་སེམས་ཅན་ལ་ཕན་ཐོགས་གི་རེད་གསུངས་པ་དེ་རེད། ད་དེ་གི་སྤྱིར་བཏང་གི་དེ་གི་རྗེ་བཙུན་མི་ལ་རས་པ་ལ་སོགས་པ་དང་འབྲེལ་བའི་ཐོག་ནས་ཡང་དེ་རེད་བ། དེ་འདི་འདྲའི་བྱས་ནས་དེ་གི་ད། ནཱ་རོ་པཎ་ཆེན་གྱི་ཡང་བྱང་ཕྱོགས་མུན་པའི་སྨག་རུམ་ན། གངས་ལ་ཉི་མ་ཤར་འདྲ་བའི། ཐུབ་པ་དགའ་བྱེད་བྱ་བ་ཡི། སྐྱེས་བུ་དེ་ལ་ཕྱག་འཚལ་ལོ་གསུངས་ནས་དེ་དབུ་དེ་གི་སྤུ་ར་མེ་ཏོག་སྣ་ཚོགས་ཀྱི་དགོན་པ་པུ་པ་པི་ལ་ཧ་རིའི་དགོན་པ་ནས་དེ་ནས་བྱང་ཕྱོགས་སུ་དབུ་བཀུག་ནས་དེ་ནས་ཁ་བ་ཅན་ལ་དེ་གི་དེ་དབུ་བཀུག་ནས་ཐལ་མོ་སྦྱར་ནས་དེ་མ་འོངས་པ་ན་བུ་སློབ་མ་བས་ཀྱང་ཡང་སློབ་བཟང་གསུངས་པ་ལྟ་བུའི་སྒོ་ནས་ལུང་བསྟན་གནང་བ་ཡོད་རེད། དེ་འདྲ་བོ་ཅིག་རེད། ད་འདི་དེ་ཤེས་པ་དེ་ནི་ཁྱོད་ཀྱི་སེམས་ལ་ཞོག་རེ་ཞིག་སུ་ལའང་མ་སྨྲ་ཞིག་ཅེས་གསུངས་སོ། དཔེ་རང་གིས་དེ་མ་ཐག་ཏུ་རྟོགས་པ་རྙེད་རེད་ཟེར་ནས་དེ་ནི་སློབ་དཔོན་ནང་ཁ་བརྡ་དེ་ཅུང་ཙམ་ཅིག་བྱས་པ་དེ་གི་དེ་ནི་དཔེ་རང་གི་རྒྱུད་ལ་ད་དེ་གི་གནས་ལུགས་ཀྱི་ལྟ་བ་བསམ་གྱིས་མི་ཁྱབ་པ་རྒྱུད་ལ་སྐྱེས། དེ་ནས་བཟུང་སྟེ་དཔེ་རང་གིས་སློབ་དཔོན་ཆེན་པོ་དེ་གི་དཔེ་ནང་ལོ་16་ལ་བསྟེན་བཞག་རེད། ད་དང་པོ་ཉིན་མོ་དེ་ནས་བཟུང་སྟེ་ལུང་བསྟན་ཐོབ་དབུགས་དབྱུང་དེ་ན་བླ་མའི་དྲུང་ནས་ད་དུང་མུ་མཐུད་ནས་ལོ་16་ལ་ད་ཉིན་རེ་བཞིན་དེ་གི་ད་ཟབ་དོན་གྱི་ཐུགས་རྒྱུད་ཕྱུག་པར་མཛད་པའི་མཐར་ཟེར་ད་ཡུལ་ལན་ཡུལ་ཟེར་ས་དེ་ལ་ཕེབས་ནས་དེ་ནས་བསམ་གཏན་ཆོས་བརྒྱད་ཀྱི་གྲུབ་མཐའ་འདི་ཆེས་ཆེར་རྒྱས་པར་མཛད་དོ། འོ་དེ་རེད། སྐུ་གཤེགས་རྗེས་གོང་མའི་ཆེ་བསྟོད་བྱས་པའི་མཚན་ལ་བསམ་གཏན་མཁན་པོ་དེ་གི་ཡེ་ཤེས་ཆེན་པོ་ཞེས་བྱ་བ་ཡིན་ནོ། ད་དེ་གི་ད་ལྟ་རྐང་འོག་ནས་གཏེ་བོ་ཞིག་འབྱུང་གི་རེད་ཟེར་བ་དེ་ལ་ངས་མཆན་ཞིག་བརྒྱབ། མཆན་ག་རེ་རེད་ཟེར་ན་དེ་གི་དེ་ནི་ཕྱིས་སུ་དཔེ་རང་གི་སློབ་མའི་ཁྲོད་ནས་འཚར་བའི་བསམ་གཏན་མཁན་པོ་མ་ཙུའུ་ཏའོ་ཡི་ཟེར། མ་ཙུའུ་ཏའོ་ཡི་མ་ཙུའུ་ཏའོ་ཡི་ཟེར་ཡོང་དེ་ནི་རྒྱ་དེ་ཚོ་ནམ་རྒྱུན་དེ་འདྲའི་གི་བསམ་གཏན་ཆོས་བརྒྱད་དང་འབྲེལ་བའི་སྐད་ཆ་བཤད་མཁན་དང་རྒྱའི་ནང་པ་སྐོར་བཤད་མཁན་ཡིན་ན་90%་ད་མ་ཚང་མ་མ་ཙུའུ་ཏའོ་ཡི་ཟེར་བ་དེ་དཔེ་སྐད་གྲགས་ཆེན་པོ་རེད། ཤིན་ཏུ་སྐད་གྲགས་ཅན་དང་འགྲོ་དོན་ཤིན་ཏུ་ཆེ་བ་ཞིག་བྱུང་བ་དེ་ཡིན་པར་བརྒྱུད་པ་འདི་ཐུན་མོང་དུ་བཞེད་པར་འདུག་གོ། འོ་ད་དེ་རེད། རྟ་གི་རྨིག་པ་གི་དེ་ནི་མང་པོ་ཞེ་པོ་ཅིག་བསད་གི་རེད་ཟེར་བ་དེ་མ་ཙུའུ་ཏའོ་ཡི་ལ་བརྟེན་ནས་ཡང་འགྲོ་བ་མང་པོ་ལ་ཕན་ཐོགས་ཀྱི་ཡོད་པ་དེ་གསུང་གི་ཡོད་རེད། ད་བསམ་གཏན་མཁན་པོ་ཡོངས་བཅའ་བའི་ནང་དང་སྦྱར་བ་ད་ཡོངས་བཅའ་ཤོན་ཅེས་ཟེར་བ་ད་ཡོངས་བཅའ་ཟེར་བ་དེ་ཡང་བསམ་གྱིས་མི་ཁྱབ་པ་ཚིག་གི་དེ་སྐད་གྲགས་ཆེན་པོ་རེད། ད་དེ་གི་དེ་དཔེ་རང་དང་ནི་དེ་ད་ ཡོང་ཇ་གཉིས་ཀ་དཔེ་སྐད་གྲགས་ཆེན་པོ། ཁྱད་པར་དུ་ཡོང་ཇ་གི་དེ་དཔེར་ན་དཔེ་རང་གི་ཡང་གཏན་ནས་སློབ་མ་མ་རྫུ་ལྟ་བུ་ཡིན་དེ་ཡང་ལོ་རྒྱུས་ཀྱི་ཁྲོད་ལ་སྐད་གྲགས་ཆེན་པོ་རེད། ད་ཡིན་ན་འདིའི་སྐབས་སུ་ཡོང་ཇ་རེད། ད་ཡོང་ཇ་གི་སྐོར་ལ་དཔེར་ན་རྒྱ་ནག་ལ་ཡོང་ཇ་བྲིན་ཏའོ་གི་ཟེར་བའི་དེ་ནི་ཡོད་རེད། ད་འདི་འོག་ལ་ཡོང་གི་ཡོད་ཀྱི་རེད། ཡོང་ཇ་ཏ་ཧྲི་གི་བརྩམས་པའི་དེ་གི་ད་ཏོ་ཧ་གི་དེ་འདྲའི་ནང་བཞིན་གི་མགུར་ཞིག་ཡོད་རེད། ད་དེ་ཐང་རྒྱལ་རབས་ཀྱི་སྐབས་ཀྱི་སྙན་ངག་མཁན་ཆེན་པོ་གི་ཚད་གཞི་ལོངས་པའི་ནི་ནང་པའི་ལྟ་གྲུབ་ཀྱི་དེ་གི་དེ་བརྗོད་གཞིར་བྱས་པའི་དེ་ནི་དེ་འདྲའི་གི་རྩོམ་རིག་གི་བརྩམས་ཆོས་ཟེར་ཡང་བགྲང་གི་ཡོད་རེད། དེ་འདྲ་ཡིན་དུས་ཁོང་གི་དེ་ད་ལྟ་ཡང་ཡོད་རེད། ད་ལྟ་ཡུ་ཊུབ་དེ་འདྲའི་ནང་ན་མགུར་བཞག་པ་དེ་འདྲ་ཡང་ཡོད་རེད། དཔེ་སྙན་མོ་དེ་འདྲ་ཡོད་རེད། ད་ང་ཚོ་ཡང་མིན་ན་ཅིག་མཉམ་དུ་ཅིག་ཉན་ན་ཡང་འགྲིག་གི་རེད། How far would you go to keep your home smelling fresh? New Air Wick Odor Neutralizing Spray. Aerosol-free home fragrances in ཁྱབ་བསྒྲགས་ཀྱང་བྱུང་། ཨོ་ཡ། ཨ་ནི་ད། དེ་ན་འདི་རྒྱ་སྐད་ཡིན་ཙང་ལྟ་ན་ཡང་དམིགས་བསལ་ཅི་ཡོད་མ་རེད་དེ། ཡོད་མ་རེད་ལབ་ན་ཅིག་ཡོད་རེད། དེ་ཕྱི་ལོ་665། དུས་རབས་ལྔ་པ་རེད། 君不见，追水无为仙道人，不除妄想不求真。 ད་不除妄想不求真ཟེར་བ་དེ་ག་རེ་རེད་ཟེར་ན། དེ་ནི་རྣམ་རྟོག་མི་སྤོང་། ཨ་ནི་ཡང་དག་པའི་དོན་མི་འཚོལ། རྣམ་རྟོག་མི་སྤོང་ཡང་དག་དོན་མི་འཚོལ་ཟེར་བ་དང་། 绝学无为仙道人ཟེར་བ་དེ། དེ་གི་དེ་绝ཟེར་བ་དེ་ད། དེ་གི་ངོས་ལེན་མི་བྱེད་པ། ཁྱོད་ནི་དེ་ནི་སློབ་པ་དེ་གི་དེ་སློབ་པ་ལ་ད་དེ་གི་ད་བསླབ་རྒྱུ་མེད་པ་ཟེར་གི་ཡོད། ད་ཅིག་དེ་绝ཟེར་བ་དེ་སློབ་རྒྱུ་ཟད་སོང་བ་དང་། 无为ཟེར་བ་དེ་ད་རྩོལ་བ་མེད་པའམ་མཚམས་མཚམས་ལ་དེ་无为ཟེར་ན་འདུས་མ་བྱས་པ། ད་འདི་སྐབས་སུ་རྩོལ་བ་མེད་པ་རེད། བྱ་བ་དང་བྲལ་བ་རེད། 仙道ཟེར་བ་དང་དེ་ནི་གུ་ཡངས་ཀྱི་དེ་གི་ལམ་ལ་གནས་པའི་མི་དེ་ནི། གུ་ཡངས་ཡངས་པ་བློ་བདེ་གི་མི་དེ་ནི། དེ་ནི་རྣམ་རྟོག་ཟེར་བ་ཞིག་སྤོང་གི་མ་རེད་ལ། ཡང་དག་པའི་དོན་ཟེར་བ་ཞིག་འཚོལ་གི་མ་རེད། 无名是心即佛性。 无明是心。ད་འདི་མ་རིག་པའི་དོན་གྱི་རང་བཞིན་དེ་སངས་རྒྱས་ཀྱི་རང་བཞིན་རེད། མ་རིག་པའི་ད་དོན་ལ་དོན་གྱི་རང་བཞིན་དེ་སངས་རྒྱས་ཀྱི་རང་བཞིན་རེད། 幻化空身即法身。དེ་ནི་འཁྲུལ་བའི་སྟོང་གཟུགས་ཀྱི་སྣང་བ། འཁྲུལ་བའི་སྟོང་གཟུགས་དེ་ཚོ་དེ་ནི་ཆོས་ཀྱི་སྐུ་རེད། 幻化空身即法身，法身觉了无一。 ཆོས་ཀྱི་སྐུ་རྟོགས་ན་དངོས་པོ་གང་ཡང་ཡོད་མ་རེད། དེའི་ཚེ་ན། 浑元自性天真无。དེ་གི་གདོད་མའི་གི་དེ་གི་ཡེ་གདོད་མ་ཟེར་ཚིག་རང་རེད་ཤག་གདོད་མའི་གི་དེ་གི་ད་གཉུག་མའམ་གདོད་མའི་གི་རང་བཞིན་དེ། དེ་天真ཟེར་བ་དེ་ཁོ་དེ་གི་དེ་ཡང་དག་པའི་དེ་གི་ཁོ་ཡེ་ནས་ཡོད་པའི་དེ་གི་སངས་རྒྱས། 本源自性天真佛。 དེ་གི་天དེ་གནམ་ལ་བསྒྱུར་དགོས་ཉིན། ང་ཚོ་ཐེན་ཀྲན་ཟེར་བ་ཞིག་ཡོད་རེད། ད་ཁོ་རང་བཅོས་མ་མ་ཡིན་པའི། 乌云浮云ཟེར་བ་དེ་ཕུང་པོ་ལྔ་གི་དེ་གི་དེ་སྤྲིན་དྭངས་པ་དེ། ཁོང་ཆུ་ལས་ཕུང་པོ་ལྔའི་སྤྲིན་ཚོགས་དེ་ནམ་མཁའ་ནས་བྱུང་ཞིང་ནམ་མཁའ་ལ་འགྲོ་བཞག་གི་རེད། 三毒水泡ཟེར། དུག་གསུམ་གྱི་ཆུ་བུར་དེ་དེ་ནས་དེ་གི་བདེན་མེད་ད་སྟོང་གཟུགས་ད་དེ་虚ཟེར་བ་དང་རྫུན་པའི་དེ་གི་རང་བཞིན་ཅན་གྱི་དེ་触摸ཟེར་བ་དེ། 三毒水泡虚触摸，真实小屋。 དེ་ཚིག་དེ་ཡང་འདི་སྐབས་སུ་སྤྱིར་བཏང་གི་ཚིགས་བཅད་ནང་བཞིན་མ་ཡིན་པ་བྱས་ནས་ཡང་མཚམས་མཚམས་ལ་ཚིག་གསུམ་གསུམ་མཉམ་དུ་ཡོད་པ་ཅིག་ཡང་འོག་དེ་ལ་ནི་ཅིག་དེ་གི་བདུན་ཚིག་འདྲ་བོ་གི་ཚུལ་དུ་དེ་གི་ཚིག་རྐང་བདུན་ཡོད་པ་ཅིག་ད་བོད་ཡིག་ན་དགུ་ཚིགས་ནང་བཞིན་ཆགས་ཀྱི་རེད། དེ་འདྲ་བྱས་ནས་ད་འདི་རྩོམ་སྟངས་དམིགས་བསལ་ཞེ་པོ་ཡོད་རེད། དེ་རིང་པོ་ཡང་ཞེ་པོ་རེད། དེ་真实相，真实相，གནས་ལུགས་རྟོགས། 无人法ཟེར་བ་དེ་ཕལ་ཆེར་ཅན་གང་ཟག་གི་དང་ཆོས་མེད་པ་ཟེར་བ་འདྲ་ཕལ་ཆེར་མི་འགྲོ། ཕྲ་ན་མེད་ཟེར་བ་དང་དེ་དེ་སྐད་ཅིག་མ་གཅིག་གི་དེ་གི་ད་འགག་པ། དེ། 刹那灭却阿鼻业。 ད་ལྟ་阿鼻业དེ་ངས་ད་ལྟ་བརྟག་ཞིབ་མ་བྱས་ན་ཡག་པོ་ཤེས་མ་སོང་། དེ་དེ་ན་རྒྱ་ནག་གི་སྒྲ་བསྒྱུར་བྱས་བཞག་པ་ཕལ་ཆེར་དེ་དེ་འདྲ་ཅིག་ཡིན་ཟེར། འོ་ཡ། འོ་ད་འདི་རྩོམ་པ་པོ་དེ་ག་རེ་ཟེར་ན་ད་ལྟ་ང་ཚོ་འཆད་བཞིན་པ་འདི་དེ་རེད། ཡོངས་རྒྱ་大师རེད། བསམ་གཏན་མཁན་པོ་ཡོངས་རྒྱ་ཞོན་ཅེ་ནི་ཡུལ་དབོན་ཀྲུའུ་ནས་ཡིན་ཞིང་ཟེར། ཡུལ་དབོན་ཀྲུའུ་ནས་རེད། དེ་ནས་ཡུལ་དབོན་ཀྲུའུ་ཡིན་དུས་དེ་ནས་རུས་མིང་ལ་ཏཱ་ཡིན། རུས་མིང་ལ་ཏཱ་ཡིན། ཆུང་དུས་ནས་མདོ་དང་བསྟན་བཅོས་དང་ཁོང་ཡང་མཁས་པ་རེད་འདུག་པ། དེ་ཤེས་ཡོན་པ་དང་མཁས་དབང་མཁས་པ་དེ་ཡིན་དུས་དེ་སྙན་ངག་པ་ཡང་ཆེན་པོ་ཞིག་རེད། བསྟན་བཅོས་མང་པོ་བསླབས་ཤིང་ཐེན་ཐའི་ཆོས་བརྒྱུད་ཀྱི་ད་རྒྱ་ནག་ལ་ཐེན་ཐའི་ཙུང་ཟེར་བ་ཅིག་ཡོད་རེད། དེ་གི་ཐེན་ཐའི་དེ་གི་ཆོས་བརྒྱུད་ཀྱི་ཞི་ལ་གི་ཆོས་སྒོ་ལ་ལྷག་ཏུ་མཁས་པ་ཅིག་དེ་འཕགས་པ་དྲི་མ་མེད་པར་གྲགས་པའི་བསྟན་པའི་མདོ་གཟིགས་པ་ལས་སེམས་ངོ་རྟོགས་པ་ཞིག་གོ་ཟེར། ཁོང་སེམས་ངོ་འཁྲུངས་ཐུགས་ལ་འཁྲུངས་ནས་སེམས་ངོ་རྟོགས་པ་དེ་ག་རེ་རེད་ཟེར་ན་དྲི་མེད་གྲགས་པའི་བསྟན་པའི་མདོ་གཟིགས་ནས་སེམས་ངོ་རྟོགས་རེད་གསུངས་རེད། དེ་དེ་རེད། དེ་ནས་སྐབས་ཤིག་རྒྱལ་རབས་དྲུག་པ་སློབ་དཔོན་དཔེ་ནང་གི་སློབ་མ་ཞོན་ཚི་དང་འཕྲད་རེད། ད་ཞོན་ཚི་དང་འཕྲད་ནས་ཕན་ཚུན་བཀའ་མོལ་མཛད་པ་དང་བརྒྱུད་པ་གོང་མའི་བཞེད་པ་དང་ཤིན་ཏུ་མཐུན་པར་བྱུང་བ་ལ། ད་དེ་ཁོང་གཉིས་ཕར་ཡོང་དུས་དཔེ་ལྟ་བ་མཐུན་པོ། དེ་ནས་ཁ་བརྡ་བྱེད་ཡོང་དུས་གཅིག་གིས་གཅིག་དང་ལེན་ཐུབ་པ་དང་དེ་འདྲ། འོ་ད་དེ་འདྲ་ཡིན་དུས་དེ་ནས་ཞོན་ཚི་གིས་སྐྱེས་མཆོག་ཁྱེད་ཀྱི་སློབ་དཔོན་སུ་ཡི་མདུན་ནས་ཆོས་ཞུས་པ་ཡིན་ཞེས་དྲིས་སོ་ཟེར། དེ་ནས་ད་ཁྱེད་སྐྱབས་སུ་མཆི་བའི་ཡག་པོ་འདུག་དེ་ཁྱེད་ཀྱི་བླ་མ་སུ་ཡིན་ཟེར་དྲིས་ཡོང་དུས། དེ་ལ་ཡོངས་རྒྱ་ན་རེ། ངས་ཐེག་པ་ཆེན་པོའི་མདོ་དང་བསྟན་བཅོས་མང་པོ་ཉན་པ་ཡིན། དེ་སོ་སོ་ལ་ཡང་རང་རང་གི་བརྒྱུད་པ་དང་སློབ་དཔོན་ཡང་སོ་སོར་ཡོད། དེ་ནས་དྲི་མ་མེད་པར་གྲགས་པའི་མདོ་ལ་བརྟེན་ནས་སངས་རྒྱས་ཀྱི་ཐུགས་ཀྱི་དགོངས་པ་རྟོགས་པ་ཡིན་མོད། ད་བར་ངོས་འཛིན་གཏན་འཁེལ་བྱེད་མཁན་ཅིག་ནི་མ་བྱུང་ངོ་ཞེས་ཟེར་རོ་ཟེར། ད་འདི་ངོས་འཛིན་གཏན་འཁེལ་ཟེར་བའི་ཚིག་དེ་དེ་གི་ཅིག་མ་ཡིག་བསྒྱུར་རེད། ད་ཡིན་ན་ཡང་དེ་འདྲ་ཅིག་ཡོད་ཡོད་རེད། ད་དེ་ག་རེ་ལབ་དགོས་རེད་ཟེར་ཐོང་ད་ནི་སྤྱིར་བཏང་གི་ངོས་འཛིན་བྱས་ནས་དེ་ལ་ཞིག་ངོས་ལེན་འདྲ་བོ་ཞིག་བྱས་ནས་དེ་དེ་བཞིན་ནོ་ཟེར་ནས་ཁོ་རང་དེ་འདྲས་བྱེད་མཁན་ཞིག་ཡོད་དགོས་ཡོད་རེད་ད། དཔེར་ན་དཔེ་ནང་ཁོང་རང་ལ་དེ་བྱུང་ཡོད་རེད། ཁོང་རང་ལ་དང་པོ་དེ་གི་ད་ཤིང་འཐུས་ནས་ཤིང་བཙོང་མཁན་གྱི་ཁེ་པོ་ཡིན་པའི་སྐབས་སུ་མི་གཞན་གྱིས་རྡོ་རྗེ་གཅོད་པ་ལག་པ་བཀོལ་ནས་སོ་སོ་གི་རྒྱུད་ལ་དེ་གི་རིག་ས་ནས་སེམས་ངོ་རྟོགས་རེད། ཡིན་ན་ཡང་དེ་ནས་དེ་གི་བསམ་གཏན་མཁན་པོ་བཟོད་པ་རྒྱ་ཆེན་གྱི་སྐུ་མདུན་ལ་ཡོང་ནས་གཞི་ནས་དེ་ད་ཁྱོད་རང་གི་འདྲེ་གདོན་གི་ཡོད་རེད། ཉི་མ་གཅིག་ལ་དེ་གི་ད་གྲོང་མཐའ་ན་འདྲེ་མི་འདུག་བས་ཟེར་དུས། ད་འདྲེ་ད་སྔ་མོ་ནས་དེ་གི་དེ་སྨིན་སོང་སྟེ། ཡིན་ན་ཡང་ཁོ་རང་ད་ཅིག་འདྲེ་སྨིན་སོང་ཟེར་ནས་དེ་ནས་ཁོ་རང་དེ་ལབ་མཁན་དེ་ད་ལྟ་བྱུང་མ་སོང་ཟེར་བ་འདྲ་དེ་སོང་རེད་བ། དེ་ནང་བཞིན་ཅིག་འདིའི་སྐབས་སུ་ཡང་ཁོང་གིས་ཡང་དེ་གི་དྲི་མེད་གྲགས་པའི་བསྟན་པའི་མདོ་ལ་བརྟེན་ནས་སྤྱིར་བཏང་གི་སངས་རྒྱས་ཀྱི་ཐུགས་ཀྱི་དགོངས་པ་དེ་རྟོགས་སོང་ཟེར། ཡིན་ན་ཡང་ད་ཁྱོད་རང་གི་རྟོགས་པ་དེ་ཡང་དག་པ་རེད་ཟེར། ཅིག་དེ་གི་ང་ཚོ་ཕ་ཡུལ་སང་ལྷ་བབས་རྒྱུ་ཡོད་ངེས་ད་ལྷ་སྒོ་ཕྱེ་ཟེར་བ་ཅིག་དེ་འདྲ་བོ་ཅིག་བྱས་ནས་ ད་དེ་འདྲས་ཅིག་དགོས་ཀྱི་ཡོད་ས་རེད། སྤྱིར་བཏང་གི་དེ་བརྒྱུད་པའི་ཆེ་བ་ཡང་ཡིན་ས་རེད། ཆོས་ཟེར་བ་དེ་དེ་འདྲས་ཡིན་ས་རེད། དཔེར་ན་སངས་རྒྱས་བཅོམ་ལྡན་འདས་ཡང་ས་བཅུ་རྒྱུན་མཐའ་ལ་ད་དེ་རྡོ་རྗེ་ལྟ་བུའི་ཏིང་ངེ་འཛིན་ལ་བརྟེན་ནས་དེ་ནས་སངས་རྒྱས་ཀྱི་ས་མངོན་དུ་བྱས་པའི་སྔོན་དེ་ལ་དེ་ནས་འོད་ཟེར་ཆེན་པོ་དབང་བསྐུར་བ་ཟེར་བ་ཅིག་ཡོད། ད་དེ་དབང་བསྐུར་ཟེར་དུས་ང་ཚོ་ཡང་ཆུ་ཞིག་གི་ནང་ལ་ཅིག་དེ་བུམ་པ་ཞིག་གི་ནང་བུམ་པ་ཞིག་གི་ནང་ཆུ་བླུགས་ནས་དེ་མགོ་ལ་བཞག་ནས་འཚང་ཁ་བརྒྱབ་ནས་ང་ཚོ་དབང་བྱས་པ་དེ་འདྲའི་སྐད་ཆ་རེད་མི་འདུག་ད་ཁོང་གིས་དེ་ལྟར་ལ་དེ་གི་བསྐལ་པ་གྲངས་མེད་གསུམ་གྱི་ཚོགས་བསགས་སྒྲུབ་པ་སྦྱངས། ད་དེ་གི་མཐར་ཐུག་གི་རྒྱུན་གྱི་ཏིང་ངེ་འཛིན་རྒྱུན་མཐའི་རྡོ་རྗེ་ལྟ་བུའི་ཏིང་ངེ་འཛིན་གྱི་ཐོག་ནས་དེ་ནི་སྒྲིབ་གཉིས་ཟད་པར་སྤངས་ནས་དེ་ནི་དོན་གཉིས་ལྷུན་གྱིས་གྲུབ་པ་སངས་རྒྱས་ཀྱི་གོ་འཕང་ལ་ཐོབ་པ་ལ་ཁོ་རང་གི་སངས་རྒྱས་རྣམས་ཀྱིས་འོ་ད་ད་འགྲིག་ཤག་གསུངས་ནས་དབུགས་དབྱུང་མཛད་པ་དེ་འདྲའི་ཅིག་གི་ཐོག་ནས་ད་དེ་དབང་བསྐུར་ཟེར་བ་དེ་ཡང་ཡོང་གི་ཡོད་རེད་བ། དེ་འདྲ་ཡིན་ནི་འདིའི་སྐབས་སུ་ཡང་ང་ལ་ངོས་འཛིན་གཏན་འཁེལ་ཅན་གྱི་བྱུང་མ་སོང་གསུངས་པ་དེ་རྡོག་རྡོག་དེ་འདྲའི་ཅིག་རེད། ད་འདི་རྒྱ་རྒྱུད་བོད་རྒྱུད་ཚང་མ་གི་ནང་ལ་འདི་གི་དགོངས་པ་བཞེས་སྟངས་དེ་ཡོང་གི་ཡོད་རེད། དེ་ལ་ཤོན་ཙི་ན་རེད། དེ་བཞིན་གཤེགས་པ་གཟི་བརྗིད་སྒྲའང་རྒྱལ་པོའི་སྔོན་དུ་ནི་དེ་ལྟར་རྟོགས་པ་ཡོད་འདུག་ན་ཡང་། དེའི་རྗེས་སུ་སློབ་དཔོན་མེད་པར་རང་གི་རྟོགས་པ་ཐམས་ཅད་ལྷན་སྐྱེས་ཀྱིས་གྲོལ་བ་ཡིན་ནོ་ཞེས་ཟེར་རོ། ད་དེའི་གོ་བ་དེ་ཞེ་དྲག་ཞེ་དྲག་ཡག་པོ་བྱེད་ཚུལ་འདུག་སྤྱིར་བཏང་གི་མིན་ན་ཡང་ཅིག་ལྷན་སྐྱེས་ཀྱི་ནང་པ་ཡིན་པ་དེ་འདྲའི་ཡང་ཡོང་གི་ཡོད་རེད། ད་དེ་གི་གསུང་སྒྲོས་ཀྱི་ཚིག་ཐ་སྙད་དེ་འདྲའི་ཅིག་བེད་སྤྱོད་བཏང་བ་དེ་ལེའུ་10་པ་གི་ནང་ཞིག་ན་ཡོང་གི་ཡོད་རེད། ད་ཡིན་ནའང་འདིའི་སྐབས་སུ་དེ་བཞིན་གཤེགས་པ་གཟི་བརྗིད་སྒྲའང་རྒྱལ་པོ་ཟེར་བའི་སྔོན་ན་ད་དེ་གི་དེ་སློབ་དཔོན་མེད་པར་རང་གི་རྟོགས་པ་དེ་ཡོད་རེད། དེའི་རྗེས་སུ་སློབ་དཔོན་མེད་པར་རང་གིས་རྟོགས་སོང་ནས་ཟེར་མཁན་འདི་ཚོ་མང་ཆེ་བ་དེ་ཁོ་ནང་པ་མ་རེད་ཟེར་འགྲོ། ད་དེ་རྟོགས་པ་ཡང་དག་པ་མ་རེད་ཟེར་ན་རྒྱས་ཀྱི་ཕྱི་རོལ་པ་ཡིན་ནོ་གསུངས་རེད། ད་དེ་ས་མཚམས་ཆེ་མཚམས་གང་ཡིན་དེ་ང་100%ཅིག་ཤེས་ཡ་མེད་རེད་བ། ཡང་ཡོངས་གྲགས་ན་རེ་ཟེར། ད་ཡོངས་གྲགས་གི་དེ་འོ་ན་སྐྱེས་མཆོག་ཁྱོད་ཀྱིས་བདག་གི་རྟོགས་པ་ལ་དཔང་པོ་གནང་བར་འཚལ་ཞེས་པའི་ད་ངས་འདི་འགྲིག་ཡོད་མེད་དེ་ཁྱེད་ཀྱི་དཔེར་ན་ང་ཚོ་གི་བོད་ལ་ཡང་ད་དེ་འདྲ་ཡོད་རེད། བླ་མ་དེ་བཀའ་བརྒྱུད་དང་རྙིང་མ་དེ་ཚོ་དེ་མང་བོ་ཡོད་རེད། བླ་མ་རྣམ་པའི་ནང་ཅིག་རྟོགས་པ་དང་རྟོགས་འབུལ་ཞིག་བྱེད་དགོས་འདུག་ཟེར་ནས་དེ་ནས་ཡར་སོང་ནས་ངའི་རྟོགས་པ་དེ་འདི་འགྲིག་འདུག་མི་འདུག་ཟེར་བླ་མ་གི་མར་བཀའ་གནང་ནས་འོ་ད་ཡག་པོ་རེད་ཤག་ཟེར་ནས་ཅིག་གསུང་ཡ་དེ་འདྲ་ཡོད་རེད། ཤོན་ཚིག་ན་རེ་ཟེར། ཁོ་བོ་ཁྱོད་ཀྱི་དཔང་པོ་བྱེད་མི་ནུས་ཟེར། དེ་བས་ཚ་བོ་ཞེས་ཟེར། སློབ་དཔོན་རྒྱུད་རབས་དྲུག་པ་བཞུགས་ཤིང་ཕྱོགས་ཀྱི་འདུལ་བ་སྤྲིན་ལྟར་འདུ་ཞིང་བརྒྱུད་པ་ཕོག་པའི་གཏད་རབས་ཀྱང་ཡིན་པས་གལ་ཏེ་དེར་འགྲོ་ན་ནི་ང་དང་མཉམ་དུ་ཐེག་པས་ཆོག་གོ་ཅི་ནས་ཟེར་བ་ད་དེ་རེད། ང་ད་ཅང་ཡོང་གི་མ་རེད་དེ། ཁོང་བླ་མ་ཡག་པོ་རེད་འདུག་དེ་གི་ཚ་བོ་ག་རེ་ཟེར་དེ་ཚ་བོ་ཤོན་ཚིག་ཤོན་ཚིག་གི་ད་ང་འགྲོ་ཐུབ་གི་མ་རེད་དེ། ང་ཁྱོད་རང་ཅི་བྱེད་ཐུབ་གི་མ་རེད་དེ། ངའི་བླ་མ་དེ་ད་ཚ་བོ་ཞིག་ལ་བཞུགས་ཡོད་རེད་ཟེར་ཏེ། ད་རྒྱུད་རབས་དྲུག་པ་དེ་ཕྱོགས་ཀྱི་འདུལ་བ་སྤྲིན་བཞིན་དུ་འདུ་བའི་དེ་འདྲའི་གི་དེ་འཁོར་གདུལ་བྱ་རྒྱུད་ཡིན་པ་དེ་འདྲའི་བླ་མ་བླ་ཆེན་རེད། ནི་ཁྱེད་རང་ཚོ་འགྲོ་ན་ང་ཚོ་མཉམ་དུ་འགྲོ་གསུངས་འདུག་པ་དེ་རེད། ཞེས་འདི་སོ་ཟེར། དེ་ནས་ཡོངས་གྲགས་ཤོན་གྱིས་དེ་ཉིད་ཤོན་ཚིག་དང་མཉམ་དུ་སློབ་དཔོན་གྱི་དྲུང་དུ་ཕྱིན་ཏེ། སློབ་དཔོན་ལ་བསྐོར་བ་ལན་གསུམ་བྱས་ནས་མཁར་གསིལ་གྱིས་བཏང་པ་ས་ལ་བསྣུན་ནས་འགྲངས་བཞིན་འདུག་གོ་ཟེར། ད་དེ་རེད། ད་འདི་བསམ་གཏན་མཁན་པོ་དེ་ཚོ་དེ་འདྲའི་བྱེད་སྟངས་གནང་སྟངས་ཤིག་ཡོད་རེད། དེ་སྐབས་སུ་ཡང་དེ་གི་ཡོངས་གྲགས་ཤོན་ཞིག་དེ་ཉིད་ཤོན་ཚིག་དང་མཉམ་སློབ་དཔོན་ཞིག་ནི་སློབ་དཔོན་ལ་བསྐོར་བ་གསུམ་བྱས་རེད། ཡིན་ནའང་ད་ཁོང་དེ་གི་མར་ཅིག་རབ་ཏུ་བྱུང་བ་དང་དེ་ནས་ཅིག་ཐོས་བསམ་སློབ་གཉེར་བ་དང་དེ་འདྲའི་ཡིན་དུས་དེའི་སྒང་ལ་དེ་ནས་དཔེ་ཆ་བ་ད་དེ་འདྲའི་ཡིན། དེ་ནས་ཁོང་གི་མཁར་གསིལ་དེ་བཏང་བ་དེ་ས་ལ་བསྣུན་ནས་དེ་ནས་ཐོག་ཟེར་མར་བསྣུན་ནས་དེ་ནས་ཡར་ལངས་ནས་བཞུགས་འདུག་རེད་ཟེར། དེ་མར་ཕྱག་འཚལ་ཡ་འདྲ་བོ་མི་དཀྱུས་མ་ནང་བཞིན་ཡང་ཆ་ཅིག་ཡོད་ཟེར་མར། དེ་དུས་སློབ་མ་དཔེའི་ནང་གི་དགེ་སྦྱོང་ཞེས་པ་ནི་སྤྱོད་ལམ་3000་དང་ཕྲ་བའི་སྤྱོད་པ་84་དང་ལྡན་པ་ཡིན་ན། ཡོན་ཏན་གྱི་བདག་པོ་ཁྱེད་གང་ནས་ཡོང་བ་ཡིན་ཟེར། ད་འདི་འདྲའི་གསུངས་བཞག་འདི་འདྲའི་གསུངས་བཞག་འདི་ཚིག་གི་སྟེང་ནས་མར་ཡོང་དུས་མདོ་ག་ལ་བསྟན་དགོས་ཤེས་མ་སོང་། སྤྱོད་ལམ་3000་ཟེར་བ་ད་ཡིན་གྱི་འདི་མདོར་ན་ང་ཚོ་འདུལ་ཁྲིམས་250་ཟེར་བ་འདྲ་བོ་ནང་བཞིན་རེད་བ། ད་དེ་འདྲའི་གི་དེ་དེ་ལྟ་བུའི་སྤང་བླང་གི་རིམ་པ་ཞིབ་ཅིང་ཕྲ་བ་ཅན་གྱི་འདི་འདྲའི་རེད། ད་ཁྱེད་ཡང་མཁས་པ་ཡང་རེད་འདུག་ཤེས་ཡོན་ཅན་རེད་འདུག་ཁྱེད་ད་གི་ག་བ་ནས་ཡོང་ཡིན་ཟེར། ཁྱེད་རང་དེ་གི་དཔེ་ཚུལ་བཙུན་པོ་ཡོད་པ་དང་ཡོན་ཏན་ཆེན་པོ་ཡོད་བསམ་ནས་ང་རྒྱལ་སྐྱེས་སོང་རེད་པས་ལབ་འདུག་བ། ཡང་ལངས་འདུག་མ་རེད། ད་ཁོ་རང་ད་ཡོད་མ་རེད་བ། དེ་ནས་ཤོན་ཚིག་ན་རེ། ཤོན་ཚིག་ན་རེ། དེ་ཤོན་ཚིག་དེ་ཡོངས་གྲགས་གི་ད་མཚན་རེད། ཡོངས་གྲགས་ཤོན་ཚིག་ཡོངས་གྲགས་ཡོངས་གྲགས་大师། ད་དེ་ཡོངས་གྲགས་དྲིན་ཏའོ་ཀི་གི་དེ་གི་མགུར་བརྩམས་མཁན་དེ་རེད། སྐྱེ་དང་འཆི་བ་དོན་ཆེན་ལ། མི་རྟག་པ་ནི་མྱུར་དུ་འོང་ཞེས་ནས་སོ། ད་དེ་སྐྱེ་དང་འཆི་བ་དོན་ཆེན་ལ། མི་རྟག་པ་ནི་མྱུར་དུ་འོང་ཟེར་བ་དེ་འདི་འདྲའི་བསྒྱུར་རེད། ད་ཡིན་ན་生死是大ཟེར་བ། 生死ཟེར་བ་དེ་སྐྱེ་འཆི་ཟེར་རེད། ཡིན་ན་ཡང་དེ་གི་རྒྱ་ཡིག་གི་ཐོག་ལ་生死མང་ཆེ་བ་དེ་འཁོར་བ་རེད། དེ་གི་དེ་འཁོར་བའི་དོན་ཆེན་པོ་ཟེར་དེ་འཁོར་བ་གི་དེ་གི་དེ་དོན་ཆེན་པོ་དེ་དེ་ནི་དེ་གི无常དེ་དཔེ་མགྱོགས་པ་ཡོང་གི་རེད་གསུངས་ཏེ། ད་ད་ལྟའི་གི་སྐྱེ་བ་དང་འཆི་བ་འདིའི་གི་ནང་ལ་དེ་ནི་སྐྱེ་འཆི་ལས་བརྒལ་བའི་ལས་ཀ་ཅིག་བྱེད་ཐུབ་མི་ཐུབ་ཀྱི་ཐོག་ནས་འདི་ད་བྱ་བ་ཆེན་པོ་རེད་ཟེར། སྐྱེ་བ་དང་འཆི་བ་འདི་དོན་དག་ཆེན་པོ་རེད་གསུངས། ཡང་སློབ་དཔོན་གྱིས་ཅི་ཕྱིར་སྐྱེ་བ་མེད་པར་ཉམས་སུ་མྱོང་བར་མི་བྱེད་པ་ཡིན། སྐྱེ་མེད་དུ་ཤེས་ན་དེ་མྱུར་བ་མི་འདུག་གམ་ཞེས་གསུངས་པ། ད་དེ་འདི་ཁྱེད་རང་གི་སྐྱེ་བ་དང་འཆི་བ་དེ་དཔེ་ཛ་དྲག་རེད་བསམ་བསྡད་པ་ལས་སྐྱེ་འཆི་མེད་པ། དེ་གི་དེ་སྐྱེ་བ་མེད་པ་རེད་བསམ་ནས་དེ་ནི་དེ་ལ་ཕར་ངང་ལ་མཉམ་པར་བཞག་ནས་དེ་འདྲ་བྱས་ན་དེ་དཔེ་དེ་ཅིག་དེ་ནི་ཅིག་དཀའ་ངལ་མང་པོ་ཅིག་ཕར་མེད་པ་ཆགས་འགྲོ་ཡ་ཡོད་ས་མ་རེད་པས། དེ་དགའ་གི་མ་རེད་པས་གསུངས་དུས་དེ་ནི་ཞོན་ཅིག་ན་རེ། ཉམས་མྱོང་ཉིད་ཀྱང་མ་སྐྱེས་ན། རང་བཞིན་ཤེས་ལ་མྱུར་བར་གང་ཞེས་སྨྲས་སོ་ཟེར། ད་རེད། ད་ཅིག་དེ་གི་སྐྱེ་བ་མེད་པར་ཉམས་སུ་མྱོང་ངོ་ཟེར་བ་ཉམས་མྱོང་ཉིད་ཀྱང་དེ་གི་དེ་མེད་པ་ཡིན་ན་དེ་ནི་རང་བཞིན་གྱི་གཤིས་ལ་ད་དེ་གི་དེ་རང་ཅིག་སྐྱེ་འཆི་གི་དོན་ཆེན་པོ་དང་མི་རྟག་པ་བསྒོམས་ནས་བོར་བ་བོར་བ་ཟེར་ནས་ད་དེ་གི་དེ་ཅིག་དར་ལས་པ་དང་ནི་དེ་ནི་དེ་ཅིག་དེ་སྐྱེ་བ་མེད་པར་བསྒོམས་ནས་མགྱོགས་པ་དང་མྱུར་བར་ཟེར་བ་ཡོད་ར། དེ་རྒྱུ་མཚན་ཅི་མི་འདུག་གསུངས། དེ་ཚེ་སློབ་དཔོན་གྱིས་དེ་དེ་བཞིན་ནོ། དེ་དེ་བཞིན་ནོ་ཞེས་གསུངས་པ་དང་ཞོན་ཅིག་གུས་པས་དེ་གི་སྤྱོད་ལམ་དང་བཅས་ཕྱག་ཕུལ་ཏེ་དེ་མུར་ཤར་གྱིས་ཞུ་བར་བརྩམས་སོ་ཟེར། ད་དེ་ག་རེ་ཟེར་བ་དེ་སློབ་དཔོན་ཁོང་གཉིས་ཁ་བརྡ་ཚིག་ཁ་གཅིག་གཉིས་ཡར་ལངས་བཞིན་དུ་དེ་ནི་འགྲེང་བཞིན་དུ་དེ་ནི་བཀའ་མོལ་ཞུས་ཚར་དུས་དེ་ནི་ལགས་སོ། ད་ཁྱེད་རང་ལགས་སོ་གསུངས་ནས་པའི་ངོས་ལེན་ཆ་ཚང་གནང་བཞག་འདུག་བ། དེ་ནི་ད་དེ་ངོས་འཛིན་གནང་བ་རེད། དེ་ཞོན་ཅིག་གིས་ཡང་དེ་ག་ལན་དུ་དེ་ནི་གུས་པའི་སྤྱོད་ལམ་དང་བཅས་ཏེ་དེ་ཕྱག་ཕུལ་ནས་ད་ང་ཚོ་སྔ་ཆོས་སངས་རྒྱས་ཀྱི་ཡང་དེ་ནི་ཤར་ཕྱོགས་ནས་ལོག་ན་ཡོད་པ་སངས་རྒྱས་བཅོམ་ལྡན་འདས། ནུབ་ཕྱོགས་པ་ལོག་ན་ཡོད་པ་སངས་རྒྱས་བཅོམ་ལྡན་འདས་རྣམས་ལ་ཡང་དེ་ག་དེ་སངས་རྒྱས་ཤཱཀྱ་ཐུབ་པའི་དྲུང་དུ་བཙུགས་ད་རང་གི་འབངས་ཚེ་འཁོར་དུ་ཡོད་པའི་བྱང་ཆུབ་སེམས་དཔའ་དེ་ཚོ་མངགས་ནས་དེ་ནི་ཕན་ཚུན་བཀའ་མོལ་ཞུ་ཡ་མང་པོ་ཡོང་འདུག་བ། དེ་འདྲ་བོ་བྱས་ནས་དེ་ནི་ཤར་གྱིས་ཞུ་བར་བརྩམས་སོ། དེ་ནི་དེ་ག་རང་ལ་ཕར་འགྲོ་གྲབས་བྱས་རེད་ཅིག་ད་ཤ་ཐོག་རྡོ་ཐོག་ལ་ལྕགས་བབས་པ་ནང་བཞིན་ཟེར་བ་ནང་བཞིན་ད་རྣལ་འབྱོར་བ་སྐྱེས་བུ་དམ་པ་བསམ་གྱིས་མི་ཁྱབ་པ་དེ་ཚོ་ལ་ཁོ་ཞེ་དྲག་ཅིག་ག་ཤེད་ཅིག་ལ་དེ་སེམས་ད་ཡིན་ཅིག་ཨ་འཐས་ནས་ད་འདི་ག་རང་ལ་ང་འདུག་གི་ཡིན་འདི་འདྲའི་ཅིག་ཡིན་ཟེར་ཞེ་དྲག་ཡོད་ས་མ་རེད། དེ་ཕྱག་འཁུར་དེ་བསྣམས་ནས་ཡར་བཞེངས་ནས་དེ་ནི་བཀའ་མོལ་དེ་གྲུབ་པ་དང་དེ་དེ་བཞིན་ནོ་གསུངས་རེད། དེ་ནི་ཁོང་གི་གུས་འདུད་དང་བཅས་པའི་སྒོ་ནས་ཕེབས་གྲབས་བྱས་རེད། དེ་སྐབས་སུ་སློབ་དཔོན་གྱིས་ཨ་ལས་ད་ཕྱིར་ལོག་པ་ཧ་ཅང་མྱུར་མ་དྲགས་སམ་ཟེར། ད་ཅི་སྟེ་མགྱོགས་དྲགས་མ་རེད་པས་ཟེར། ཁྱོད་ཀྱིས་གདོད་ནས་ཡོད་མེད་པ་ལ། མྱུར་དང་བོར་བ་ག་ལ་མཆིས་གསུངས། ད་ཁྱོད་ཡེ་གདོད་མ་ནས་གཡོ་བ་གང་མེད་པ་ཡིན་ན་དེ་ནི་མྱུར་བ་གཡོ་བ་ཟེར། ད་མྱུར་བོར་ཟེར་བ་དེ་མྱུར་བ་དང་བོར་བ་ཟེར་ན་བོར་བ་ཟེར་བ་དེ་གཡོ་བ་ལ་བརྟེན་ནས་མགྱོགས་ཀྱི་ཡོད་རེད་པ། གཡོ་བའི་ཚུལ་ལ་བརྟེན་ནས་ང་ཚོ་འོལ་ལོ་ཟེར་བ་འདྲ་བོ་དང་ད་དེ་མགྱོགས་ཚུལ་གྱི་ཐོག་ནས་ཡོད། ཁྱོད་གདོད་མ་ནས་གཡོ་བ་མེད་པའི་ཆོས་ལ་བརྟེན་ནས་མྱུར་བ་དང་བོར་བ་ཟེར་བ་ཡོང་མ་རེད་པ་གསུངས་རེད། ཡང་སློབ་དཔོན་གྱིས་འོ་ན་གཡོ་བ་མེད་པ་ཟེར་བ་དེ་ག་བ་ནས་ཡོད་རེད་ལབ་དུས་དེ་ནི་ཁྱོད་ཀྱིས་སྐྱེས་མཆོག་རང་ཉིད་ལ་གཉིས་སུ་འཛིན་པ་སྐྱེས་པ་ལགས་སོ་ཞེས་ཟེར་རོ་ཟེར། ད་ཁྱེད་རང་ལ་དེ་གི་དེ་གཉིས་འཛིན་གྱི་བློ་དེ་སྐྱེས་པ་རེད་ཟེར་དེ་འདྲ་གསུངས་བཞག་འདུག་དེ་ནས་སློབ་དཔོན་གྱིས་ཁྱོད་ཀྱིས་སྐྱེ་བ་མེད་པའི་དགོངས་པ་རྟོགས་ནས་འདུག་གོ་ཞེས་གསུངས། ཁྱོད་ཀྱིས་སྐྱེ་བ་མེད་ན་ད་དུང་དེ་དགོངས་པ་ཞེས་པ་ཅིག་ཡོད་དམ་ཞེས་ལན་བཏབ་སོ་གསུངས། ད་དེ་འདྲ་ཡོད་རེད། སྤྱིར་བཏང་གི་ཧུའེ་ནན་དང་སོ་པ་རྒྱ་ཆེན་གཉིས་ཀ་ཡང་རྩོད་གླེང་གནང་བའི་སྐབས་སུ་དེ་འདྲའི་འདྲ་བོ་ཡོད་རེད། ཚུར་ཁྱོད་རང་ཡག་པོ་འདུག་ལབ་རེད་དེ། ཡག་པོ་འདུག་ན་བཀའ་དྲིན་ཆེ་གསུངས་ནས་དགའ་རྒྱག་མ་རེད། ཕ་དེ་ལ་ཡང་ཕྱིར་ལན་འདྲ་བོ་ཅིག་བཏབ་ནས་ཁོང་རྣམ་པ་དེ་འདྲའི་གནང་འདུག་བ། དེ་འདྲའི་སྐྱེ་བ་མེད་པའི་དགོངས་པ་རྟོགས་ནས་འདུག་གོ་ཞེས་གསུངས་ཏེ། དེ་ནས་ཞོན་ཅིག་གིས་བཀའ་དྲིན་ཆེ་གསུངས་ཀྱི་ཚབ་ལ་སྐྱེ་བ་མེད་ན་དེ་ནི་དེའི་དགོངས་པ་ཟེར་བ་ཞིག་ཅིག་རྟོགས་དང་མ་རྟོགས་གཉིས་སུ་ཡོད་རེད་པས་སོ། ད་དེ་ལབ་བསྡད་པ་དང་ཆོས་ཉིད་དོན་གྱི་བཞུགས་ཚུལ་རང་གི་ཐོག་ནས་གསུང་གི་ཡོད་རེད། དེ་ཧ་གོ་དགོས་ཡོད་རེད་བ། ཡང་སློབ་དཔོན་གྱིས་ཡིད་མེད་ན་སུས་ཐ་དད་དུ་འབྱེད་པ་ཡིན། ཡིད་མེད་ནི་ཡིད་མེད་ན་ཟེར་ན་ད་དེ་རེད། གསུངས། ཞོན་ཅིག་ན་སོ་སོར་འབྱེད་ནི་འབྱེད་མོད། འོན་ཀྱང་ཡིད་ཀྱིས་འབྱེད་པ་ནི་མ་ཡིན་ནོ་ཞེས་གསུངས་པ་ན། ད་དེ་ཡང་གོ་རྒྱུ་ཆེན་པོ་ཡོད་ས་རེད་བསམ་གི་འདུག་སོ་སོར་འབྱེད་འབྱེད་རེད་ཟེར་ཚེ་སོ་སོར་མ་འདྲེས་གསལ་བར་འབྱེད་པ་དེ་ཡོད་རེད་ཟེར། ད་ཁོ་རང་རང་བཞིན་གྱི་དེ་གི་དེ་མ་འདྲེས་པ་ཞིག་རེད་མ་གཏོགས་པ་རང་ང་ཚོ་གི་ཅིག་གང་ཡང་དབྱེ་བསལ་བྱེད་མ་ཐུབ་པ་ཐིགས་པ་དཀྲུག་དཀྲུག་ཐིགས་པ་དཀྲུག་དཀྲུག་ཡིན་ས་མ་རེད། ཡིན་ནའང་དེའི་འབྱེད་པ་ཟེར་བ་དེའང་ཡིད་ཅིག་གི་བློ་བཟོ་བྱས་ནས་ཕར་ཅིག་རྣམ་པར་རྟོག་པས་བཞག་པའི་སྐད་ཆ་ཡང་མ་རེད། དེ་འདྲ་ཡིན་དུས་ད་ཅིག་གསལ་ལ་མ་འདྲེས་ས་འདྲ་བོ་དང་དེ་འདྲའི་ཞིག་གི་ཐོག་ནས་ཡིན་ས། སློབ་དཔོན་གྱིས་དགེ་འོ་གསུངས། ལགས་སོ་གསུངས། ད་དོན་ནི་ཙམ་དུ་འདིར་བཞུགས་ལ་དེ་ནས་བཞུད་ཅིག་ཅེས་གསུངས་པ་ལྟར་ཞག་གཅིག་ལ་བསྡད་པའི་མི་རྣམས་ཀྱིས་ཁོང་ལ་ཞོན་ཅིག་ཞག་གཅིག་པ་ཞེས་འབོད་པ་བྱུང་ངོ་གསུངས། ད་ཁོང་གཉིས་ཀ་དཔེ་མི་སྲིད་པའི་སློབ་དཔོན་ཧུའེ་ནན་གྱི་འཕྲིན་ལས་སྐྱོང་མཁན་གྱི་སློབ་མ་སྐད་གྲགས་ཆེ་ཤོས་གཅིག་ཆགས་པ་ཡིན་པ་ལ། སློབ་དཔོན་ཧུའེ་ནན་བསྟེན་ནས་ཞག་མ་གཅིག་མ་གཏོགས་མ་བཞུགས་པ་རེད། ཁོང་གི་རྗེས་སུ་བྱང་ཆུབ་རྟོགས་པའི་གླུ་ཞེས་པའི་དོ་ཧ་ཆེན་པོ་བརྩམས་ཤིང་། ད་འདི་ད་ལྟ་ང་ཚོ་གི་དེ་ཉན་ཡ་དེ་རེད། འདི་བྱང་ཆུབ་རྟོགས་པའི་གླུ་ཟེར་བསྒྱུར་རེད། ད་དེ་མིང་དེ་བོད་ཡིག་གི་སྟེང་ནས་བསྒྱུར་རེད། གཞན་པ་བསྒྱུར་ཡོད་མེད་ཤེས་མ་སོང་། ད་དེང་སང་དོ་ཧ་ཆེན་པོ་བརྩམས་ཤིང་འཇིག་རྟེན་དུ་རྒྱ་ཆེར་དར་རོ། རྗེས་རབས་པས་ཆེ་བསྟོད་བྱས་པའི་མཚན་ནི་སློབ་དཔོན་ཆེན་པོ་མཚན་མ་མེད་པ་ཞེས་མཚན་མ་མེད་ཅེས་བྱ་བ་ཡིན་ལ། སྐྱེ་བོ་རྣམས་ཀྱིས་ཁོང་ལ་ཡང་དག་རྟོགས་ཞེས་སུའང་འབོད་དོ་ཟེར་ད་དེ་རེད། བོ་དྷི་ཞེས་པ་ནི་རྒྱ་ནག་གི་ནང་ཆོས་ཁྲོད་དུ་ལམ་ལ་ཡང་བསྒྱུར། བྱང་ཆུབ་ཏུ་ཡང་བསྒྱུར་མོད། ཏོ་ཧ་འདི་བསམ་གཏན་ཆོས་ལུགས་རེད། ད་དེ་ཡོངས་ཀྱི་ཀྲིན་ཏའོ་གི་ཏའོ་ཟེར་བ་དེ་ད་བོ་དྷི་རེད་བ། དེ་གི་ཐང་རྒྱལ་རབས་ཀྱི་རེད། ད་དེ་འདྲ་རེད། དེ་གི་ད། ལོ་ཝན་གྱི་མིང་རང་སོར་ཡོད་པའི་ཀྲི་ཅང་ཞིང་ཆེན་གྱི་དེ་གི་ཝུན་ཀྲུའུ་གྲོང་ཁྱེར་གྱི་ད་ཀྲི་ཅང་གི་ད་ཧྲན་ཟེར་གི་འདུག་བ། དེ་གི་ཝུན་ཀྲུའུ་ཧྲི་གི་ད་ན་ད་ཡོང་ཅ་ཤན་ཟེར་བ་ཅིག་ཡོད་ས་རེད། དེ་ཡོང་ཅ་ཤན་གི་དེ་ཡོང་ཅ་རྫོང་རེད། དེ་སློབ་དཔོན་ཆེན་པོ་ཡོང་ཅ་ཤོན་གྱི་ཞག་གཅིག་པ་གི་ཡུལ་ཕ་ཡུལ་ཡིན་ཙང་གདན་ས་ཡིན་ཙང་། ད་ལྟའི་བར་དུ་ཡང་རྫོང་གི་མིང་ལ་ཡོང་ཅ་རྫོང་ཟེར། དེ་ཡུལ་མི་དག་གིས་རང་ཉིད་མཁན་པོ་ཡོང་ཅ་གི་དེ་གི་དེ་རྒྱུད་རབས་པ་ཡིན་པ་དེ་ལ་སྤོབས་པ་བྱེད་པའི་སྒོ་ནས་ཅིག་ཆོས་ཡོད་མེད་ཚང་མ་གི་ཡང་ཟློས་གར་ལ་སོགས་པ་ལམ་ནས་སློབ་དཔོན་ཆེན་པོ་དོ་ཧ་རིང་མོ་ད་ལྟ་བྱང་ཆུབ་རྟོགས་པའི་གླུ་དེ་ཆ་ཤས་དེ་ཚོ་རེད། ཡིན་ང་ཚོ་ཚངས་རྒྱ་མཚོའི་མགུར་དང་མི་ལ་རས་པའི་མགུར་ནང་བཞིན་བྱས་ནས་དམངས་ཁྲོད་ལ་ཡང་ཧ་ཅང་ཁྱབ་ཆེན་པོ་རེད། འོ་དེ་འདྲ་ཞིག་རེད། ད་དེ་འདྲ་ཡིན་དུས་དེ་རིང་དེ་འདྲ་ཅིག་གི་བཞག་བཞག་བཀྲ་ཤིས་བདེ་ལེགས། ཨ་ནི་རྣམ་པ་ཚང་མ་མུ་མཐུད་ནས་དེ་གི་སྐབས་རྗེས་མ་དེ་ཚོ་གསན་པར་ཞུ། ན་མོ་གུ་རུ་པདྨ་ན་མོ་བུདྡྷ།